སྭཱ་ཧཱ། ཐུགས་བརྩེ་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུས་གསུམ་གནས་གཟིགས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་དེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་གོང་ས་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་ད་མི་མང་ཨ་ནི་གསན་གཟིགས་གནང་མཁན་ལྷན་རྒྱས་ཐམས་ཅད་ལ། ཨ་ནི་ད་དང་ཐོག་དེ་ཨ་ལས་བོད་ལྕགས་གླང་གནམ་ལོ་གསར་ཚེས་ལ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལྷན་རྒྱས་ཚང་མས་ཀྱི་ཨ་ནི་སྐུ་གཟུགས་གསལ་ཞིང་མཛད་འཕྲིན་རྒྱས་པར་ཡོང་བའི་སྨོན་ལམ་དང་། ད་དེ་རིང་ད་ལྟ་དེ་བརྙན་འཕྲིན་ད་དེ་ངས་ཕལ་ཆེར་འཕོ་བའི་མེ་དྲོད་དང་འབྲེལ་བའི་བརྙན་འཕྲིན་དྲུག་པ་དེ་ཡིན། ད་དེ་བརྙན་འཕྲིན་དྲུག་པ་དེ་འཕོ་བ་མེ་དྲོད་དང་འབྲེལ་བའི་བརྙན་འཕྲིན་མཐའ་མ་འདྲ་བོ་དེ་ཆགས་ཡོད་རེད། ད་ད་ལྟ་དེ་ངས་དེ་རིང་བརྙན་འཕྲིན་འདི་ནང་ལ་གཙོ་བོ་ག་རེ་ཡིན་ཟེར་ན། ཁ་སང་སྔོན་དུ་ངས་འགྲེལ་བཤད་བརྒྱབ་བཞག་པའི་གི་ད་ཅིག་འཕོ་བའི་གི་མེ་དྲོད་ཀྱི་གནས་སྟངས་དང་། ཨ་ནི་དེ་གི་འཕོ་བ་མེ་དྲོད་ལ་སྐྱོན་ཤོར་སྟངས་ཀྱི་ཨ་ནི་རྒྱུ་མཚན། ད་གཙོ་བོ་ཟས། དེ་ནས་སྤྱོད་ལམ། ཨ་ནི་སེམས། ད་དུས་དང་དེ་འདྲའི་ཅིག་འགྲེལ་བཤད་འདྲ་བོ་ད་བརྙན་འཕྲིན་བཞི་རེ་ལྔ་རེ་ཅིག་ནང་ལ་ཕྲ་ལ་ཕྲན་བུ་ཅིག་འགྲེལ་བཤད་བརྒྱབ་བཞག་ཡོད། འདི་ཕལ་ཆེར་མི་མང་ཚོ་ད་དེ་གསན་གཟིགས་གནང་གི་འདུག་འདིའི་ཐོག་ལ་དོ་སྣང་ཕྲ་ལ་ཕྲན་བུ་ཅིག་བྱུང་ཡོད་པའི་ང་རང་གི་རེ་བ་ཞུ་གི་ཡོད། ད་དེ་རིང་དེ་ག་རེ་རེད་ཟེར་ན། ད་དེ་བརྙན་ཐུང་འདིའི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། ད་གང་ཟག་སོ་སོ་གི་ཟས་ཀྱི་སྤྱོད་ལམ་ལོག་པ། སྤྱིར་བཏང་ཉིན་རེ་གི་སྤྱོད་ལམ་ད་ཟ་སྟངས་འགྲོ་སྟངས་དང་ཅིག་ལས་ཀ་བྱེད་སྟངས་ཀྱི་སྤྱོད་ལམ་ལོག་པ། ཨ་ནི་ད་ཅིག་བསམ་བློ་གི་ཐོག་ནས་ཨ་ནི་གནོན་ཤུགས་དང་དངངས་སྐྲག་དང་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ད་ནང་བཞིན་ད་འདི་མིན་པའི་གི་ཨ་ནི་ཁ་སང་བརྙན་ཐུང་འདི་སྔོན་མ་དེ་ལ་དཔེར་ན་སྤྱོད་ལམ་ཆ་བཞག་ན་ཨ་ནི་སྤྱོད་ལམ་ངན་པ་ཐ་མག་མང་པོ་འཐུང་ཡས་དང་ཅིག་ཆང་རག་འཐུང་ཡས་དང་ད་འདི་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་འཕོ་བའི་མེ་དྲོད་ལ་ཨ་ནི་གནོད་སྐྱོན་ཤོར། ད་དེ་འཕོ་བའི་མེ་དྲོད་འདི་ལ་གནོད་སྐྱོན་བྱུང་བ་ལ་རྐྱེན་བྱས་ནས་ཨ་ནི་ད་ཟས་ཀྱི་འཇུ་བའི་གི་ནུས་པ་དེ་ལ་ཨ་ནི་དཀའ་ངལ་འཕྲད། ཟས་ཀྱི་ནུས་པ་འཇུ་བའི་གི་དཀའ་ངལ་ཁ་ཚ་འཇུ་སྟངས་དང་ཅིག་བྱེད་ལས་དེ་ཚོ་ལ་གནོད་སྐྱོན་དང་དཀའ་ངལ་འཕྲད་དུས་ཙམ་པ་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར་ན་ཨ་ནི་གཟུགས་པོའི་གི་ཨ་ནི་ཟུངས་དང་ནུས་པ་ལ་ཉམས་ཆག་ཤོར། ཨ་ནི་དོན་དང་སྣོད་ཀྱི་བྱེད་ལས་དེ་ཚོ་ལ་སྐྱོན་ཤོར་ནས་ཨ་ནི་དེ་ནི་སེམས་ལ་དཀའ་ངལ་འཕྲད། ད་གང་ཅི་རྒྱུ་མཚན་རྡོག་རྡོག་བཤད་པ་ཡིན་ན་གནས་ཚུལ་མང་པོ་ཅིག་ག་ཚོད་རེད། རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་གཟུགས་པོའི་ནང་ལ་ཨ་ནི་ན་ཚ་མང་པོ་འདྲ་མ་འདྲ་བཟོ་ཡ་གི་ད་སྐོར་དེ་ད་གང་ཅི་རོབ་ཙམ་ད་དོན་དག་རྡོག་རྡོག་བཤད་པ་འདི་ཡིན། ད་ཁ་སང་གོང་དུ་ཞུས་པ་ཡིན། འཕོ་བའི་མེ་དྲོད་དེ་ཆུ་རྫིང་ད་ཆུ་ཡོང་སའི་རྫིང་བུ་འདྲ་བོ་གཙོ་བོ་འདྲ་བོ་དེ་ཨ་མ་འདྲ་བོ་དེ་རེད། ད་དེ་ནས་མར་རྫིང་བུ་དེ་ནས་མར་སྐྱོན་ཡོད་པ་ཡིན་ན་དེ་ནས་རིམ་པས་ཀྱི་དེ་ཆུ་འགྲོ་སའི་གི་ད་གང་ཅི་ཡན་ལག་ཚང་མ་ལ་དགེ་སྐྱོན་ཤོར་གི་ཡོད་རེད་ཟེར་གི་དཔེ་ཅིག་སྔོན་མ་ངས་ཅིག་བཞག་པ་ཡིན། ད་གང་ལྟར་ད་དེ་རིང་དེ་ག་རེ་ཟེར་གི་ཟེར་ན། ད་དེ་ནོར་འཁྲུལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་མཐའ་མ་འདྲ་བོ་དེ་ཨ་ནི་འབྲས་བུ་འདྲ་བོ་ག་རེ་ཡོང་གི་རེད་ཟེར་ན། ན་ཚ་བཟོ་གི་རེད་ཟེར། ནད་ཡོང་གི་རེད་ཟེར་རེད། ད་རྒྱུ་མཚན་གཙོ་བོ་དེ་རེད། ད་ད་ལྟ་དེ་གི་སྤྱིར་བཏང་གི་ཕོ་བའི་ན་ཚ་ཙམ་མ་རེད། ཕོ་བའི་ན་ཚ་གི་རྒྱུ་མཚན་ལ་བརྟེན་ནས་འདི་འབྲེལ་ཡོད་ཀྱི་ཨ་ནི་དོན་དང་སྣོད། དཔེར་ན་མཆིན་པ་རེད། ད་ནང་བཞིན་མཆེར་པ་རེད། རྒྱུ་མ་རེད། ལོང་རེད། མཁལ་མ་རེད། ཅིག་ག་ས་ག་ལ་ཨ་ནི་འདི་གི་ཨ་ནི་ཕོ་བའི་མེ་དྲོད་ཀྱི་དཀའ་ངལ་ལ་བརྟེན་ནས་ཨ་ནི་དོན་དང་སྣོད་གཞན་དག་ལ་ཨ་ནི་ག་ཚོད་ད་ཅིག་རང་བཞིན་མེད་པའི་གི་ཨ་ནི་གནོད་སྐྱོན་དང་ཨ་ནི་འདི་གི་ནུས་ཤུགས་ད་ག་ཚོད་ཤུགས་ཆེན་པོ་ཅིག་ཕར་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཡོང་གི་རེད། དེ་སོང་ཙང་ད་མི་མང་ལྷན་རྒྱས་ཚོ་སྐུ་མཁྱེན་དེའི་ཐོག་ལ་ཡག་པོ་ཅིག་གསན་གཟིགས་གནང་ནས་རྒྱུ་མཚན་ལྡན་པ་རུ་མཐོང་གི་ཡོད་ན་འདི་གང་ཡོང་ཅི་ཡོང་གི་ཨ་ནི་སོ་སོའི་ཉིན་རེ་གི་འདི་ནང་ལ་ཕྱག་ལས་ནང་ལ་འདི་ག་ཚོད་ལག་ལེན་བསྟར་གནང་ན་ཨ་ནི་དགོས་པ་རྒྱུ་མཚན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་དེ་གི་ང་ཚོ་ལ་ད་དེ་གནོད་དང་ཕན་གྱི་རྒྱུ་མཚན་གོ་མ་རྟོགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། འདོད་ཆགས་རེད། ཆགས་པ་རེད། ད་ག་རེ་ཆགས་པ་རེད་ཟེར་ན་ཨ་ནི་ད་དེ་གོམས་གཤིས་ངན་པ། དཔེར་ན་ཁ་སང་དཔེ་བཞག་ནས་ཐ་མག་འཐུང་ཡས་ལ་སོགས་པ་ཆང་རག་མང་པོ་དེ་གོམས་གཤིས་ངན་པ་རེད། དེ་ ད་དེ་ཆགས་དགོས་རེད། ཆང་ལ་ཆགས་པ་དང་ཐ་མག་ལ་ཆགས་པ། ཨིན་ཇི་སྐད་ལ་ཨེ་ཌིག་ཤན་ཟེར་འདུག་ད། ཁོ་དམིགས་བསལ་དེའི་སྒང་ལ་རྦད་དེ་ཆགས་པ་ཞེ་པོ་ཅིག་ཆེན་པོ་བྱས། ད་ནང་བཞིན་ཨ་ནི་ཞལ་ལག་ཡིན་ན་ད་ཅིག་ཞལ་ལག་ཁག་ཅིག་ལ་དམིགས་བསལ་གྱི་དགའ་བོ་ཆགས་ཡ་དེ། ཞེ་པོ་ཅིག་ད་དོན་དག་ག་རེ་ཟེར་ན་ག་ཚོད་ཀྱི་ཇི་ཙམ་གྱི་དེ་རང་གི་དགའ་བོ་ཆགས་པ་ཡིན་ན་དེ་ནང་བཞིན་དེ་ལ་ཆགས་པ་ཆགས་ཀྱི་ཡོད་རེད། ཆགས་པ་དེ་ཙམ་ཆགས་པ་ཡིན་ན་ཨ་ནི་དེ་གི་བེད་སྤྱོད་དེ་མུ་མཐུད་ནས་རྒྱུན་རིང་པོ་བཏང་ཡ་དེ། དེ་རྒྱུན་རིང་པོ་དེ་བེད་སྤྱོད་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ད་ཅིག་གི་ག་ཚོད་རེད། རླུང་མཁྲིས་བད་ཀན་གསུམ་ལ་ཨ་ནི་གནོད་སྐྱོན་ཆགས་ཡ། རླུང་དང་མཁྲིས་པ་དང་བད་ཀན་འདི་ཚོ་བྱེད་ལས་གནོད་པ་བཏང་སྟེ་གང་ཅི་མཐའ་དོན་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ཕོ་བ་མེ་དྲོད་ཀྱི་བྱེད་ལས་ལ་སྐྱོན་བཏང་ཡི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོ་བྱིངས་ཤིག་གི་ཨ་ནི་འདི་ལ་ཨ་ནི་དཀའ་ངལ་འཕྲད་ཀྱི་རེད། ད་དེ་སོང་ཙང་ད་འདི་གནོད་སྐྱོན་བཏང་མཁན་གྱི་ཆགས་པ་དེ། དགའ་བ། ང་དགའ་གི་འདུག་ཟེར་སྦྱོར་བ། ང་དགའ་གི་འདུག་ང་འདི་ཞིམ་པོ་འདུག་འདི་དགའ་གི་འདུག་འདི་ལ་དགའ་གི་མི་འདུག་ཟེར་སྦྱོར་བ། འདི་རྒྱུ་མཚན་འདི་ལ་མ་བལྟས་པ་བྱས་ནས་ང་ལ་ག་རེ་ཕན་གི་འདུག་ང་ལ་ག་རེ་གནོད་གི་འདུག་འདི་ཨ་ནི་སོ་སོའི་གི་ད་བསམ་བློའི་གི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ལེགས་ཉེས་དེ་དབྱེ་བ་ཕྱེ་ནས་ཨ་ནི་དེ་ནས་ཨ་ནི་སྔོན་འགོག་གི་བཀག་ཡས་ཀྱི་ཐབས་ལམ་ཡོང་དགོས་ར། མི་གནོད་པའི་རིགས་དེ་བཀག་ཕན་པའི་རིགས་དེ་ལག་ལེན་བསྟར་ཡས་དེ། ད་རྒྱུ་མཚན་དེ་ཨ་ཊེཆ་མེན་ཊི་ད་སོ་སོ་རང་ཉིད་ཀྱི་དགའ་བོ་ཡོད་པའི་གི་དེ་རྒྱུ་མཚན་དེའི་གྲས་དེ་མ་གང་ཡོང་ཅི་ཡོང་ཅིག་ཕར་ཉུང་དུ་བཏང་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ད་ཅིག་གི་ནད་སྔོན་འགོག་ཡིན་ནའི་རེད། ན་ཚ་མ་ཡོང་གི་ཐབས་ལམ་གཙོ་བོ་འདྲ་བོ་དེ་ཆགས་དགོས་རེད་ཟེར། ད་དེ་ཅིག་ཞུ་འདི་ཞུ་གི་ཡིན། ད་ད་ལྟ་ངས་དེ་ཕོ་བའི་མེ་དྲོད་ཀྱི་དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕོ་བའི་ནང་ལ་ན་ཚ་ག་རེ་ག་རེ་བཟོ་གི་ཡོད་རེད་ཟེར་དེ་ད་འགྲེལ་བཤད་རྒྱག་ཡ་རེད། སྤྱིར་བཏང་ཕོ་བའི་ན་ཚ་རེད་དེ་འདི་ཡ་དཔེ་དེ་ཡང་སྐྱོ་རྒྱ་ཆེན་པོ་ག་ཚོད་མང་པོ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕོ་བའི་ན་ཚ་ལ་དེ་ཚང་མ་ཇི་མ་ཇི་བཞིན་ད་སྐར་མ་20་30་ནང་ལ་འགྲེལ་བཤད་རྒྱག་ཐུབ་མ་རེད། བྱས་ཙང་ད་གཙོ་ཆེ་བ་རེད་ག་རེ་རེད། སྤྱིར་བཏང་ཕོ་བའི་ནང་ལ་ཕོ་རྩའི་ཕོ་རླུང་ཟས་འཇུ་དཀའ་བ་ཟས་མ་ཞུ་བ་ད་ཅིག་ཟས་ད་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་གི་ནད་ཨ་ནི་དེ་ནས་ཕོ་བ་སྦོས་ཡོང་ནས་ཡར་གང་ཡོང་གི་འདུག་ཟས་ལ་ཆུ་སྐྱུར་མོ་བྲང་ཁོག་ནས་ཡར་ཐོན་ཡོང་གི་འདུག་བྲང་ཁོག་ཚ་ཤ་རྒྱག་གི་འདུག་ཕོ་བའི་ནང་ལ་ཚ་ཤ་རྒྱག་གི་འདུག་ཟས་ད་ཟས་ཉུང་ཉུང་ལ་མེད་ཟས་ནས་མ་ཟས་ནས་མང་པོ་ཟས་པ་ནང་བཞིན་ཚོར་བ་ཕོ་བ་ཡར་གང་ཡོང་གི་འདུག་ཟས་ད་དེ་འདྲའི་གི་ནད་རྟགས་ཆུང་ཆུང་འདི་ཚོ་མང་པོ་རེད། ད་དེ་ཚོ་ག་རེ་ཟེར་དགོས་ཟེར་ན། ན་ཚ་དེ་འགོ་བཙུགས་དགོས་པའི་རྟགས་རེད། ན་ཚ་འགོ་འཛུགས་སྐབས་ལ་ཨ་ནི་ནད་རྟགས་དེ་ཚོ་བ་དེ་འདྲའི་གི་དཔེ་དེ་ཛ་དྲག་པོ་མེད་པ་ཆུང་ཆུང་རེད། ད་དེ་ཆུང་ཆུང་སྒང་ནས་ལམ་སང་བཀག་མ་ཐུབ་པ་ཡིན་ན་ཨ་ནི་རིམ་པས་དེ་ཡ་གི་ཕོ་བའི་ནང་ལ་ད་ཅིག་རྒྱུན་དུ་ཟས་ནོར་འཁྲུལ་ཤོར་བ་དང་ཅིག་སྤྱོད་ལམ་ནོར་འཁྲུལ་ཤོར་བ་དང་ཨ་ནི་བསམ་བློའི་གི་གནོན་ཤུགས་དེ་བྱས་ནས་ཁོ་ཕ་གི་ལ་གནོད་སྐྱེལ་དུ་མུ་མཐུད་ནས་སྐྱེལ་ཡོང་དུས་ཙམ་པ་ཨ་ནི་ཁོ་ཆ་ཤས་ཆ་ཤས་བསགས་ནས་ནད་བསགས་ནས་ད་གང་ཅི་ན་ཚ་འདིའི་གྲས་དེ་མང་ཆེ་འདྲ་བོ་དེ་ན་ཚ་ག་ལེ་ག་ལེ་བསགས་ནས་ཨ་ནི་གཞུག་གུ་རྙིང་པ་ཆགས་ནས་ཨ་ནི་ཕུག་ནས་ཨ་ནི་དཀའ་ངལ་ཆེན་པོ་སྤྲད་ཀྱི་རེད། དེ་ནང་བཞིན་ཚ་བ་འབར་བ་དང་ཅིག་གཉན་ཁ་རྒྱས་པ་ནང་བཞིན་ལམ་སང་གི་ཛ་དྲག་པོ་ཆགས་ཀྱི་མ་རེད། དེ་ཡིན་ན་ཡང་ཁོ་ཆ་ཤས་ཆ་ཤས་ཆ་ཤས་ཀྱི་ག་ལེ་ག་ལེ་ཨ་ནི་ན་ཚ་དེ་ཅིག་ཡ་ག་གསོག་འཇོག་བྱས་ནས་བསགས་ནས་ཨ་ནི་དེ་གཞུག་གུ་ཨ་ནི་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་མ་འོངས་པ་ལ་ན་ཚ་མང་པོ་ཆགས་ཀྱི་རེད། ད་མ་འོངས་པ་ལ་ན་ཚ་ཆེན་པོ་ཆགས་དུས་ཙམ་པ་ཨ་ནི་བོད་པའི་གི་ད་སྨན་གཞུང་ནང་བྱས་ན་ཨ་ནི་བད་ཀན་སྐྱ་བོ་བད་ཀན་སེར་པོ་ཟེར་ལ་སོགས་པ་ད་གང་ཅི་བད་ཀན་སྨུག་པོ་དང་ཨ་ནི་འདུས་པ་སྨུག་པོ་བྱས་ནས་ད་དེ་འདྲའི་གི་ད་རྒྱུ་མཚན་ཅིག་ཁྲག་དང་མཁྲིས་པ་དང་འབྲེལ་བ་ཡོད་པ། ཆུ་སེར་དང་ཅིག་གྲང་བའི་འབྲེལ་བ་ཡོད་བསྡད་པ། ཨ་ནི་ཡང་འདུས་པ་སྨུག་པོ་ཟེར་ཙམ་པ་ཨ་ནི་རླུང་མཁྲིས་བད་ཀན་གསུམ་མཉམ་དུ་ཨ་ནི་བའི་འདུས་པ་འཁྲུགས་ནས་ཨ་ནི་ན་ཚ་ཚབས་ཆེན་བཟོ་ཡ་ལ་སོགས་པ་ད་དེ་འདྲའི་གི་འགྲེལ་བཤད་མང་པོ་ཡོད་རེད། དཔེར་ན་ཕོ་རྩའི་ཟེར་ལ་སོགས་པ་ཕོ་རླུང་ཟེར་ད་གང་ཅི་མང་པོ་ཡོད། ད་དེ་ཚང་མ་འགྲེལ་བཤད་རྒྱབ་ཐུབ་མ་རེད་བ། ད་ད་ལྟ་ངས་དེ་ག་ཚང་ཁ་ཡོད་ལ་ལྷན་རྒྱས་ཚོ་ལ་ད་ལྟ་ངས་དེ་པར་ཅིག་ཡོད། ད་དེ་པར་དེ་ལ་ཡ་ཟེར་གྱིན་ད་པར་དེ་ག་རེ་བཤད་དགོས་ཟེར་ན་ཕོ་བའི་ནང་ལ་ཡ་ད་གནད་ཆེ་ཤོས་ཅིག་གཉིས་ང་རང་གིས་འགྲེལ་བཤད་བརྒྱབ་ན་བསམ་སོང་། ད་དེ་ཕལ་ཆེར་པར་དེ་གཟིགས་པ་དང་ཡང་ན་གོ་བ་དེ་དེར་ཤུགས་ཆེ་གཏོང་གནང་བ་ཡིན་ན་སེམས་པའི་ནང་ལ་ཚོར་བའི་ནང་ལ་ཨོ་ད་དེ་དངོས་གནས་དྲང་གནས་ཡག་པོ་མ་བྱས་དེ་ཅིག་ཞེད་སྣང་འདུག་ད་དེ་མ་འོངས་པ་ལ་ཅིག་དཀའ་ངལ་ཆེན་པོ་སྤྲད་ས་རེད་བསམ་པའི་གི་དེ་འདྲའི་གི་བསམ་བློ་ཅིག་ལྷན་རྒྱས་ཚོ་དགོངས་པའི་ནང་སླེབས་ཐུབ་ན་ཨ་ནི་འདི་གི་ཨ་ནི་ཁ་ལག་ག་ས་ཅིག་གནོད་པའི་རིགས་དེ་མ་ཟ་བའི་གི་ཐབས་ལམ་འདྲ་བོ་ཅིག་རེད། གལ་ཏེ་གཉིས་ཀྱི་དགའ་གི་ཡོད་ན་ཡང་ཨོ་ད་འདི་ཟས་པ་ན་ཡང་ང་ལ་གཞུག་མ་ན་ཚ་བཟོ་གི་རེད་ད་ཟས་འདྲ་བོ་ཅིག་ད་ཅིག་ག་ཚོད་ད་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་ཕྲ་ལ་ཕྲན་བུ་སླེབས་པ་ཡིན་ན་འདི་གི་ཨ་ནི། ག་ཚོད་ད་ནོར་འཁྲུལ་བྱས་ཀྱི་ཨ་ནི་བཀག་ཡས་ཀྱི་ཐབས་ལམ་ཅིག་རེད། ད་འདི་སོང་ཙང་ངས་ད་ལྟ་འདི་པར་འདུག་སེ་མ་འདི་ནི་མ་གདན་འདྲེན་འབུལ་ཞུ་བའི་རྒྱུ་མཚན་རེད། ད་འདི་ནང་ལ་གལ་ཆེ་ཤོས་གཉིས་རེད། གཅིག་དེ་ཕོ་བའི་ནང་ལ་ཡ་ རྨ་བཟོས་དེ་རེད། ཕོ་བའི་ནང་ལ་རྨ་བཟོས་ནས་ཨིན་ཇི་སྐད་ལ་ཨལ་སར་ལབ་འདུག་བ། གཅིག་དེ་ཕོ་བའི་ནང་ལ་སྐྲན་བཟོས་དེ་རེད། ད་སྐྲན་དེ་ཨིན་ཇི་སྐད་ལ་ཊིའུ་མར་ལབ་འདུག་བ། ད་ཕོ་བའི་ནང་ལ་སྐྲན་དང་ཊིའུ་མར་གཉིས་དེ་གཉིས་གཉིས་ད་ན་ཚ་དེ་རྙིང་པ་ཆགས་ནས་མ་འོངས་པ་ལ་ན་ཚ་ཚབས་ཆེན་དང་དཀའ་ངལ་ཆེན་པོ་ཆགས་ཡོང་གི་རེད། དཔེར་ན་སྐྲན་ལ་ཆ་བཞག་ན་ཚ་སྐྲན་དང་གྲང་སྐྲན་ཟེར་གཉིས་ཡོད་རེད། དང་པོ་དེ་སྐྲན་རིགས་སུ་གྱུར་པ་ཚང་མ་དེ་གྲང་སྐྲན་ནས་འགོ་བཙུགས། གྲང་སྐྲན་སོན་པ་ད་ག་ནང་གི་ལམ་སང་གི་ཉེན་ཁ་ཚ་བོ་དེ་འདྲས་ཀྱི་མ་རེད། ད་ཚ་སྐྲན་ཟེར་ཆགས་ཡོང་དུས་ཙམ་པ་ད་བོད་པའི་ནང་ལ་འབྲས་ནད་ཟེར། འབྲས་དེ་སྐྲན་དེ་གྲང་སྐྲན་དེ་ཚ་སྐྲན། ཚ་སྐྲན་ནས་འབྲས་ཟེར་ན་ཚ་ལ་ཆགས་ཡོང་དུས་ཙམ་པ་ད་འདི་གི་ཕྱི་རྒྱལ་ལ་ཡིན་ན་ད་ཀེན་སར་ཟེར་འདུག་བ། འོ་ད་དེ་འདྲས་ཀྱི་ཕྱི་རྒྱལ་ཁོ་རང་ཚོ་benignant cancer, malignant cancer ཟེར་འདྲ་བོ་འདི་འདྲ་གི་རིགས་གཉིས་ཅིག་དབྱེ་བ་ཕྱེ་བ་རེད། ང་རང་ཚོ་གི་ཚ་སྐྲན་དང་གྲང་སྐྲན་ཟེར་ནས་ད་དེ་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ད་གང་ཅི་ཕོ་བའི་ནང་ལ་ཀེན་སར་ན་ཚ་ཆགས་ཡས་དེ། ད་དེ་ཀེན་སར་ཚ་བ་གཅིག་པུ་མ་རེད། དེའི་གི་རྒྱུ་མཚན་འདི་ལ་བརྟེན་ནས་མཆིན་པ་དང་དོན་དང་སྣོད་གཞན་དག་ལ་རྦད་དེ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་སྤྲད་ནས་གཞན་དག་ལ་ན་ཚ་བཟོ་ཡས་ཀྱི་ད་དེ་འབྱུང་ཁུངས་འདྲ་བོ་གཙོ་བོ་ར་བོ་དེ་འདྲའི་ར་བོ་ཅིག་རེད་ཤག་ད་དེ་རྨ་དང་སྐྲན་གཉིས་ཀྱི་ད་ཆགས་སྟངས་ཀྱི་རྒྱུ་ཆགས་ཡས་ཀྱི་རྒྱུ་གཙོ་བོ་གཙོ་བོ་དེ་ཁ་སང་ངས་གོང་དུ་ཐེངས་མ་ཁ་ཤས་རང་ཞུས་པ་ཡིན། ཞལ་ལག་དེ་རེད། ད་གཙོ་ཆེ་ཤོས་དེ་ཞལ་ལག་རེད། གཉིས་པ་དེ་སྤྱོད་ལམ་རེད། ད་སྤྱོད་ལམ་དེ་ཕོ་བའི་མེ་དྲོད་ཀྱི་བ་དང་ནུས་པ་དེ་མར་བཅག་ཡས་ཀྱི་དེ་ནི་སྤྱོད་ལམ་ག་རེ་བྱས་པ་ན། དཔེར་ན་ཁ་སང་གོང་དུ་ཅིག་ཞུས་ཡོད་བསམ་ཚོ། གཟུགས་པོ་འཁྱག་པ་དང་ཅིག་གྲང་མོ་ཆགས་པ་དང་བཞའ་ཚན་ཡོད་པ་དང་དེ་འདྲས་ཀྱི་ཅིག་མཚན་ནག་གུང་ལ་ཉལ་དུས་དུག་ལོག་ཡག་པོ་མ་གོན་པ་དང་རྒྱུན་དུ་ཅིག་ཕོ་བའི་གཡས་གཡོན་དེ་ཚོ་ལ་ཅིག་ད་ཅིག་ག་ཆུའི་ནང་ལ་བརྒལ་ནས་དམར་རང་ཐོན་ནས་བསྡད་ལ་སོགས་པ་ད་དེ་འདྲས་ཀྱི་སྤྱོད་ལམ་ཕྲ་ལ་ཕྲན་བུའི་ནོར་འཁྲུལ་དེ་ཆུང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 ་རྟག་པར་བྱས་དུས་ནས་ཁོ་མང་དུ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 ་བསགས་ཡོང་དུས་ཕོ་བའི་ནུས་པ་ཅིག་བྲོས་བྱས། ད་ཟས་དེ་ད་གཙོ་བོ་ཁ་སང་རྒྱུན་དུ་ཞུས་པ་ཡིན། བཅོས་མ་བྱས་ནས་ད་ཅིག་བཟོས་བཞག་པའི་གི་ད་དེ་ག་རེ་ཟེར་བ་ཟེར་ན། ཁ་ལག་ནང་ལ་དཔེར་ན་ཕབ་ག་ད་ཅིག་བཅོས་མ་བཟོས་དུས་ཕབ་བརྒྱབ་ནས་བཟོས་བཞག་པའི་སྐྱུར་མོ་བཟོས་པ་དཔེར་ན་ཆང་རག་འདྲ་བོ་ཚུན་ཆད། ད་དེ་ནས་ཕྱེ་སྨན་རྒྱག་པ་ལ་སོགས་པ་ད་ནང་བཞིན་སྐྱུར་རྩི་རྒྱག་པ་ལ་སོགས་པ་ད་དེ་འདྲའི་བརྒྱབ་ནས་ད་ཅིག་མང་པོ་བསྙལ་ནས་བསྙལ་བཞག་པའི་སྐྱུར་མོ་ཆགས་པའི་རིགས་སུ་གྱུར་པ་དེ་རང་བཞིན་གྱི་སྐྱུར་མོ་མིན་པ་བྱས་བཅོས་མའི་སྐྱུར་མོ། ད་དེའི་གྲས་དེ་དཔེ་མི་སྲིད་ཀྱི་ཕོ་བའི་ནང་ལ་མེ་དྲོད་ལ་དཀའ་ངལ་སྤྲད་པ་མ་ཚད་དེ་སྐྲན་དང་རྨ་བཟོ་ཡོང་གི་རྒྱུ་གཙོ་བོ་ཅིག་ཆགས་ཀྱི་འདུག་ད་གཉིས་པ་དེ་དེ་འདྲའི་བཅོས་མའི་ནང་ལ་ཡང་དེ་ནང་ལ་ད་ཅིག་ག་ཚོད་རེད། ཤིང་ཏོག་ཡིན་ན་འདྲ་གི་འདུག་ད་ནང་བཞིན་སི་པན་ཡིན་ན་རེད། ད་དེ་འདྲའི་ལ་སྐྱུར་རྩི་དེ་ཚོ་བླུགས་ནས་ད་རྒྱ་གར་ནས་པི་ཀལ་སི་ལབ་འདུག་ཨ་ཅར་ཟེར་འདྲ་བོ་ཅིག་ད་ང་རང་དེ་ཡིན་ན་དཔེར་ན་ཅིག་ག་ཚོད་སོན་ལ་འོ་ལ་སོགས་པ་དེ་འདྲའི་གི་ད་རྒྱུན་རིང་པོ་བསྙལ་ནས་སྐྱུར་མོ་བཟོས་ཤོག་ལ་ཅིག་ཡོད་རེད་བ། ད་གང་ཅི་དེ་ཚོའི་གྲས་དེ་མཆོད་དྲགས་པ་ཡིན་ན་དེ་ཚོའི་གྲས་དེ་གི་གཞུག་གུ་གནོད་སྐྱེལ་གི་འདུག་ཅེས། ད་སི་པན་ནང་ལ་སྐྱུར་རྩི་བླུགས་ནས་ཅིག་བསྙལ་སི་པན་བསྙལ་བཞག་རྒྱུ་དང་ཡང་མིན་ན་ཊོ་མ་ཊོ་བརྔོས་བཞག་པའི་ནང་ལ་སི་པན་བླུགས། ད་དེ་ཚོའི་གྲས་དེ་གང་ཅི་ཕོ་བའི་ནང་ལ་གཞུག་གུ་ཁོ་ཟས་འཇུ་ཚར་བའི་གཞུག་གུ་སྐྱུར་དུ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། རྒྱུ་མཚན་གཅིག་འདི་རེད། གཅིག་དེ་ད་སེམས་པའི་ནང་ལ་དངངས་སྐྲག་དང་སི་ཊེ་རེ་སི་དང་ཨིན་ཇི་སྐད་ལ་ཊེན་ཤན་ཟེར་འདུག་དངངས་སྐྲག་དང་ཅིག་སེམས་ཁྲལ་མང་པོ་བྱས་དང་ཅིག་ཞེད་སྣང་དང་དེ་འདྲའི་ད་རྒྱུ་མཚན་མང་པོ་བྱས། ཅིག་སྤྱོད་ལམ་ནང་ལ་ཟས་དུས་ཐོག་ལ་མ་ཟ་བ་དང་ཅིག་ཟས་གྲང་མོ་ཟ་ཡ་ལ་སོགས་པ། ད་དེ་འདྲའི་གང་ཅི་རྒྱུ་མཚན་མང་པོ་ཅིག་བརྟེན་ནས་ད་གང་ཅི་ཕོ་བའི་མེ་དྲོད་ལ་གང་ཅི་གནོད་སྐྱོན་བཏང་ཡས་དེ་ད་རྒྱུན་དུ་ལག་ལེན་བསྟར་བསྡད་པའི་ལས་འགན་རེད། ད་འདི་གི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ད་ངས་དཔེ་མཚོན་ཞུ་གི་ཡིན། ཞལ་ལག་སྐྱུར་མོའི་རིགས་དེ་མཆོད་པ་ཡིན་ན། ད་རང་བཞིན་གྱི་སྐྱུར་མོ་མ་རེད། ད་རང་བཞིན་གྱི་སྐྱུར་མོ་དེ་སྤྱིར་བཏང་ཡང་སྐྱུར་མོ་ཟེར་ནས་ངས་ཟེར་དུས་ཡང་ཁྱེད་ལྷན་ཚང་མ་སྐྱུར་མོ་ཡོངས་སུ་སྐྱུར་དུ་མ་རེད། སྐྱུར་མོ་དང་རོ་དྲུག་དེ་ཕོ་བའི་ནང་ལ་དགོས་ཀྱི་ཡོད་རེད། ང་ཚོའི་གཟུགས་པོའི་ནང་ལ་སྤྱིར་བཏང་རོ་དྲུག་ཚང་མ་དགོས་ཀྱི་ཡོད་རེད། ད་ཡིན་ན་སྐྱུར་མོ་དེ་རང་བཞིན་གྱི་སྐྱུར་མོ་དེ་ཁོ་རང་ཚད་དང་ལྡན་པའི་སྐྱུར་མོ་མཆོད་པ་ཡིན་ན་སྐྱུར་མོ་གི་ཟས་དང་ག་ཆེ་བ་དང་ཅིག་ཕོ་བའི་མེ་དྲོད་ལ་ཕན་གྱི་ཡོད་ཟེར་བ་རེད། ཕྲ་ལ་ཕྲན་བུ་ཁོ་ད་དྲོད་འབར་ཡས་ལ། ད་ནང་བཞིན་གྱི་ད་ཅིག་གཟུགས་པོའི་ནང་ལ་ཚིལ་དང་དེ་འདྲའི་ཅིག་ཡོད་རེད་བ། ད་ཞག་ཚི་དེ་འདྲ་མང་པོ་ཡོད་ན་དེ་ཚོ་ཕར་བཞུར་ནས་གཙང་མ་བཟོ་གི་ཡོད་ཟེར། དེ་འདྲའི་ཁོ་རང་རྒྱུ་མཚན་ཡོད་རེད། ད་ཡང་རྒྱུ་མཚན་མེད་པ་མ་རེད། ཡིན་ད་དེ་རང་བཞིན་གྱི་སྐྱུར་མོ་ཤིང་ཏོག་སྐྱུར་མོ་ཅིག་ལ་སོགས་པ་ད་ཅིག་བཅོས་མ་མིན་པའི་རང་བཞིན་གྱི་སྐྱུར་མོ་ཆགས་བསྡད་པ་དེ་གྲས་དེ་མཆོད་པ་ཡིན་ན། ཁོ་རང་ཚད་དང་ལྡན་པ་ཅིག་མཆོད་པ་ཡིན་ན་དེ་གི་ཕན་ཐོགས་མ་གཏོགས་གནོད་པ་ཡོད་མ་རེད། ད་ད་ལྟ་ང་རང་ཚོ་ཅིག་དགའ་པོ་འདུག་བྱས་ཏེ་དཔེ་ ཁ་མ་ནས་ནི་ཟས་བཤད་དེ་ཆང་ཡང་ར་ཡིན་ན་ཁ་མ་ནས་མི་བཏུང་ཡས་ཅིག་རོ། ད་དེ་ཚད་ལས་བརྒལ་བ་དེར་ཞུ་དགོས་ད། འོ་ད་དེ་ཡང་དགོངས་བཞེས་གནང་རོགས་གནང་ཞུ་གི་ཡིན། ད་དེ་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་དེ་ལ་ཕོ་བའི་ནང་ལ་སྐྱུར་མོ་བཟོ་སྟངས་དེ་ལ་རིགས་གཉིས་འདྲ་ཅིག་ཆགས་ཀྱི་འདུག་གཅིག་དེ་ག་རེ་ཟེར་ན། ད་གཙོ་བོ་དེ་ཕོ་བའི་མེ་དྲོད་དེ་སྐྱོ་བོ་བྱས། མེ་སྐྱོ་བོ་བྱེད་དང་པ་ཨ་ནི་ཞལ་ལག་མཆོད་པའི་རིགས་དེ། ཨ་ནི་ད་ཞལ་ལག་མཆོད་སྟངས་གྲང་མོ་མཆོད་དགོས་ན་རེད། རྗེན་པ་མཆོད་དགོས་ན་རེད། ད་གང་ཅིའི་ཁ་སང་དཔེ་བཞག་ན་ཤ་རྗེན་པ་མཆོད་ཡ་ལ་སོགས་པ་ཤ་སྐམ་པོ་སོགས་ད་དེ་འདྲའི་འཇུ་ཁག་པོའི་རིགས་དེ་ཤུགས་ཆེན་པོ་བྱས་ཏེ་ཕོ་བའི་མེ་དྲོད་དེ་སྐྱོ་བོ་ཞེ་པོ་བྱས། ཨ་ནི་ཟས་ཅིག་མར་མཆོད་དེ་ཚོ་མཁྲེགས་པོ་དང་ལྗིད་ཁོག་ཚ་བོ་དང་འཇུ་ཁག་པོ་དེ་འདྲ་མཆོད་གནང་བ། ཨ་ནི་ཕོ་བའི་མེ་དྲོད་ཀྱི་ད་དེ་མ་ཞུ་བ་ཟ། སྨན་གཞུང་ནང་ལ་མ་ཞུ་བ་གི་གཙོ་བོ་དེ་མ་འཇུ་བ་ཟེར་དུས་མ་ཞུ་བ་རེད། ད་ཁ་ལག་དེ་ཚོ་ཞུ་གི་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན་ཚོས་གི་ཡོད་མ་རེད། དེ་སོང་ཙང་ད་དེ་འདྲའི་གི་ཨ་ནི་མ་གའི་ཕོ་བའི་ནང་ལ་ཨ་ནི་མང་པོ་ལྷས་ཡོང་དུས་ཙམ་པ་ཨ་ནི་ཁོ་ཕོ་བ་སྦོས་ཡོང་ཡ་དང་ཅིག་ཟས་འཇུ་ཁག་པོ་དང་ཟས་འཇུ་ཁག་པོ་དང་ཟས་འཇུ་རིང་བ་ཟེར་ད་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད་བ། ད་དེ་ནས་ཕོ་བ་འདི་ག་རེ་ཟེར་རེད། ཟས་མ་འཇུ་བ་དེ་ཚོ་ཡང་ལམ་སང་མར་ཅིག་ནང་ལ་མར་མ་ཕྱིན་པ་བྱས། རྒྱུ་མའི་ནང་ལ་མ་ཕྱིན་པ་བྱས། ག་ཟེར་ན་གཟུགས་ཕོ་བའི་མེ་དྲོད་དེ་སྐྱོ་བོ་ཡོད་དུས་ཙམ་པ་སྐྱོ་བོ་ཟེར་དུས་ཙམ་པ་ག་རེ་ཟེར་ན་ད་དྲོད་དེ་དྲོ་པོ་མེད་པ་ཅིག་གྲང་མོ་དེ་ཤུགས་ཆེན་པོ་རེད། ད་གྲང་མོ་ཤུགས་ཆེན་པོ་ནི་རླུང་མེ་མཉམ་རླུང་གི་ཁ་ལག་རོ་ཏོ་དེ་ཚོ་ཅིག་མ་ཞུ་བའི་དེ་ཚོ་མར་ཕོ་བའི་ནང་ལ་མར་ཁ་ཚ་རྒྱུ་མའི་ནང་ལ་མར་ཕོ་བ་ནས་མར་རྒྱུ་མ་ནང་ལ་མར་འབུད་རྒྱག་རྒྱབ་བཏང་དགོས་པ་རེད་བ། དེ་འབུད་རྒྱག་རྒྱབ་ནས་མར་གཙང་མ་བཟོ་མ་ཐུབ་པ་བྱས། ཨ་ནི་རོ་ཏོ་ཁ་ལག་གི་རོ་ཏོ་མང་པོ་ཅིག་ད་ཕོ་བའི་གི་གཡས་གཡོན་དེ་བས་ལ་དཀྱིལ་དེ་བས་ད་ཨ་ནི་ད་ལྟ་ཕོ་བའི་གི་ད་ལྟ་དེ་རྒྱུ་མགོ་ཟེར་རྒྱུ་མའི་མགོ་བྱས་ཕོ་བའི་ཕོ་མཇུག་བྱས་ཁོ་གཉིས་གཉིས་ཀྱི་འབྲེལ་བ་ཡོད་སའི་དེ་གུག་རྒྱུན་དུ་དེ་ཚོའི་ནང་ལ་ཨ་ནི་ཞལ་ལག་ཁ་ལག་ད་རྙིང་པ་རོ་ཏོ་དེ་ཚོ་ཏོག་ཙམ་ཏོག་ཙམ་ལྷག་ཨ་ནི་གཅིག་སྒང་གཅིག་ལྷག་གཅིག་སྒང་གཅིག་ལྷག་འདུག་བྱས་ནས་དེ་ལྷག་ཀྱོག་དེ་ཚོ་ཁ་ལག་རྙིང་པ་ལྷག་ཀྱོག་དེ་ཚོ་ང་རང་ཚོ་ཐབ་ཚང་ནང་ལ་ཁ་ལག་རྙིང་པ་མང་པོ་ཅིག་ཕ་གའི་གད་སྙིགས་བླུགས་ས་ནང་བླུགས་བཞག་དང་པ་ཨ་ནི་ག་རོ་ནས་ཁོ་ཉི་མ་ཁ་ཤས་ཕྱིན་པ་ན་ཨ་ནི་ཁོ་སྐྱུར་མོ་ཆགས་ཡོང་གི་འདུག་སྐྱུར་ནས་ནི་ཆང་ནང་བཞིན་ལངས་ནས་ཨ་ནི་ང་ཚོ་དུས་ཁོ་དེ་ཁ་ཕྱེ་ན་པ་ལམ་སང་སྣ་ཁུང་ལ་ཚབ་ཤ་རྒྱག་སྐྱུར་མོ་ཆགས་འདུག་འོ་དེ་ནང་བཞིན་ད་གང་ཅི་ཕོ་བའི་ནང་ལ་ཨ་ནི་ཆུ་སྐྱུར་དེ་ཆགས་ཡོང་གི་རེད། ད་དེ། ག་རེ་ཟེར་ན་ཟས་རྙིང་པ་དེ་གཅིག་སྒང་ལ་གཅིག་ཚར་གཅིག་སྒང་ལ་གཅིག་རྙིང་པ་རོ་ཏོ་དེ་ཕ་གིར་མང་པོ་ལྷས་ཡོང་དུས་པ་ཨ་ནི་ཁོ་ཅིག་རུལ་འགྲོ་མཁན་དང་སོང་པ་ཨ་ནི་ཅིག་ཁ་ཤས་ཀྱིས་ད་དེ་ཕྱིས་སྨན་རྒྱག་པ་ནང་བཞིན་ཕྱིས་འགྲོ་ཡ། ད་ག་འདི་དོན་བོད་པའི་སྐད་ལ་ཁ་ལག་རྙིང་པ་དེ་ཕྱིས་ཕྱིན་ནས་ཨ་ནི་དེ་སྐྱུར་མོ་བཟོ་གི་བྱས། ཨ་ནི་སྐྱུར་མོ་དེ་གིས་ཨ་ནི་གེ་སི། ད་ཕོ་རླུང་ཟེར་ནས་ད་ཕོ་བའི་རླུང་གེ་སི་བཟོས་དེ་བྱས། ད་དེ་ག་རེ་ཟེར་ན་དེ་སྐྱུར་མོ་དེ་གིས་ཨ་ནི་ཕོ་བའི་ནང་ལ་ཚབ་ཤ་རྒྱག་ཡ་དང་ཨ་ནི་སྐྱུར་མོ་ཡར་བྲང་ཁོག་ནས་ཡར་འགྲོ་ནས་ཡར་སྟོད་ལ་ཡར་འཚང་ཡོང་ཡ་དེ་ཁའི་ནང་ལ་ཆུ་སྐྱུར་མོ་ཐོན་ཡ་དང་ད་དེ་ཚོ་གཙོ་བོ་དེ་རྒྱུ་མཚན་གཙོ་བོ་གཅིག་ཟས་དེ་ཁ་ཚ་སྐྱུར་མོའི་རིགས་དེ་ཁ་ཚ་ཟས་མ་འཇུ་བའི་རིགས་དེ་ཨ་ནི་བང་ཡ་ལྷག་བསྡད་རྒྱུ་དེ་རྙིང་པ་ཆགས་བསྡད་རྒྱུ་དེ་ཚོ་ཨ་ནི་བསགས་ནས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 ་དུས་ཚོད་པ་ཨ་ནི་དེ་གས་ཨ་ནི་སྐྱུར་མོ་གཅིག་ཆགས་འདུག་ད། ད་དེ་སྒང་ལ་དེ་ནི་རྒྱུན་དུ་མཆོད་དེ་ཞལ་ལག་དེ་ཡང་སྐྱུར་མོ་ཤུགས་ཆེན་པོ་མཆོད་པ་རེད་བ། ད་ཟས་འཇུ་ཁ་བའི་སྒང་ལ་ཡང་སྐྱུར་མོ་ད་ལྟ་ཁ་འདི་ད་གིན་ཞུས་པ་ནང་བཞིན་ཨ་ཅར་ཟས་ལ་སོགས་པ་ཅིག་སི་པན་སྔོན་པོ་དང་ལྗང་གུ་ལ་ཊོ་མེ་ཊོ་ནང་ལ་བརྔོས་བཞག་པ་དེ་འདྲའི་ཤུགས་ཆེན་པོ་ཟ་ཡ་ལ་སོགས་པ། གང་ཅི་རོ་ཚ་བ་ཟ་རོ། རོ་སྐྱུར་བ་དང་ཚ་བ་གཉིས་ད་ཕོ་བའི་མེ་དྲོད། སི་པན་དེ་ཡང་ཁ་སང་གོང་དུ་མཆོད་མེད་ཐ་ལ་ཕྲན་བུ་མཆོད་པ་ན་ཕོ་བའི་མེ་དྲོད་གནོད་ཀྱི་རེད། ཤུགས་ཆེན་པོ་ཟ་ན་ཕོ་བའི་མེ་དྲོད་ད་དེ་དགྲ་དགྲ་ནག་ཅིག་རེད། འདི་ནང་ལ་དམིགས་བསལ་རྨ་དང་དེ་ཚོ་ཡོད་ན་ད་སི་པན་དེ་དཔེ་མི་སྲིད་ཀྱི་གནོད་ཆེན་པོ་སྐྱེལ་གྱི་རེད། ཕོ་བའི་ནང་ལ་རྨ་ཡོད་ན། ཕོ་བ་ཙམ་མ་རེད། རྒྱུ་མའི་ནང་ལ་ཡོད་ན་རེད། ལོང་ནང་ལ་རྨ་ཡོད་ན་དེ་ཚོ་ལ་ཞེ་དྲག་གི་ད་གནོད་སྐྱོན་ཆེན་པོ་བཏང་གི་རེད། དེ་སོང་ཙང་ད་དེ་ཨ་ནི་ད་མཆོད་བཞག་པའི་སྐྱུར་མོ་དེ་ཟས་འཇུ་ཚར་བའི་གཞུག་གུ་སྐྱུར་མོ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། དམིགས་བསལ་གྱི་དཔེ་དེ་ད་ཅིག་འཇུ་ཚར་བའི་གཞུག་གུ་ཁོ་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་རེད། བྱས་ཙང་ད་མ་གའི་ཁ་ལག་རྙིང་པ་རོ་ཏོ་ཡོད་བསྡད་པའི་སྒང་ལ་ཡང་སྙིང་ཐོན་ནས་མ་ཨ་ནི་སྐྱུར་མོ་ཆང་རག་སྐྱུར་མོ་དང་ཅིག་ཆང་རག་སྐྱུར་ཞོ་སྐྱུར་མོ་ཨ་ནི་ཕྱུ་ར་རྙིང་པ། ཕྱུ་ར་རུལ་སྐྱོ་ཕྱུ་རུ་ལ་སྐྱུར་མོ་ལ་མཆོད་ཡར་སོགས་པ་ཨ་བཏང་ནས་ལྗང་ཡུ་དང་ཚུ་དང་ད་དེ་འདྲའི་ཅིག་མང་པོ་ཅིག་མ་གའི་མཆོད་ཙམ་པ་ཁོ་སྐྱུར་མོ་ཡོད་བསྡད་པའི་སྒང་ལ་ཡང་སྐྱུར་མོའི་སྒང་ལ་ད་སྐྱུར་མོ་དེ་ཤུགས་ཆེ་བཏང་ནས། བྱེད་དང་ད་འདི་གི་ག་རེ་བྱེད་ཀྱི་རེད་ཟེར། ད་སྐྱུར་མོ་མང་པོ་ཅིག་ཕོ་བའི་ནང་ལ་བསགས་ཡོང་དུས་ཙམ་པ། དང་པོ་དེ་ཟས་འཇུ་ཁག་པོ་ཆགས་ཀྱི་རེད། ཟས་འཇུ་ཁག་པོ་རེད། ཟས་ཁ་ལག་ཏོག་ཙམ་མ་ཟོས་ནས་མང་པོ་ཟས་པ་ནང་བཞིན་ཚོར་བ་ལོང་ཡ་ད་དེ་སྤྱིར་བཏང་ནད་རྟགས་ཡོངས་གྲགས་འདི་འདྲའི་འདྲ་པོ་ཆགས་རེད། ཨ་ནི་བད་ཀན་ཁ་ཚ་བད་ཀན་ཆུ་སྐྱུར་ཟེར་ད་དེ་ནས་ཆུ་སྐྱུར་མོ་མང་པོ་ཆགས་ནས་བད་ཀན་ནང་ཚབ་ཤ་རྒྱག་ཡ་དང་ཆུ་སྐྱུར་མོ་ཡང་ད་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཕོ་བའི་ནང་ལོགས་ལ་པགས་པ་དེ་ཚོ་ཤིན་ཏུ་ནས་སྲབ་སྲབ་རེད། པགས་པ་སྲབ་སྲབ་ཞེ་པོ་ཅིག་ད་ཕོ་བའི་ནང་གི་པགས་པ་དེ་ཚོ། པགས་པ་སྲབ་སྲབ་དེ་ཚོ་ད་སྐྱུར་མོ་དེ་ཚོ་གི་ཨ་ནི་ ག་ལེ་ག་ལེ་པགས་པའི་གི་རྩི་དེ་ཟད་འགྲོ་གི་རེད་ད། པགས་རྩི་སྦྱོར་བ། ང་ཚོ་དེའི་ཁའི་ནང་དེ་ཚོ་དེའི་ནང་སྲིད་དེ་ཚོའི་རྩི་སྦྱོར་དེ་རྩི་འདྲ་བོ་དེ་ཚོ་ཚང་མ་ག་ལེ་ག་ལེ་སྐྱུར་མོ་དེ་གི་ཟད་ཕྱིན་ནས་ཨ་ནི་པགས་པ་དེ་སྐམ་པོ་ཆགས་ཡོང་གི་རེད། ད་ང་རང་ཚོ་སྤྱིར་བཏང་གི་ཕྱིའི་གི་པགས་པ་ལ་ཡིན་ན་སྐྱུར་མོ་བྱུང་ན་པགས་པ་སྐམ་གི་རེད་མ་གཏོགས་པགས་པ་དེ་མི་འདུག་ང་ཚོའི་མི་ཞག་རྩི་བྱུག་རོགས་ཞག་རྩི་བྱུག་ཁོ་ནང་བཞིན་མ་གལ་ལ་ད་སྐྱུར་མོ་དེ་ཤུགས་ཆེན་པོ་བྱས་ཁ་ལག་ཞག་རྩིའི་རིགས་དེ་ཞེ་དྲག་མེད་པ་ཡིན་ན་ཨ་ནི་སྐྱུར་དེ་གི་པགས་པ་ཟད་ཕྱིན་ཟད་ཟད་ཟད་ཨ་ནི་པགས་པ་ག་རུ་ནས་ཟ་ནས་ཨ་ནི་དེ་རྨ་ཆགས་ཡོང་གི་རེད། ད་དེ་དགོངས་བཞེས་གནང་དང་སྤྱིར་བཏང་གི་ཕྱི་ལོགས་ལ་ཡིན་ན་ཡང་། ལྕགས་ཡིན་ན་རེད་ཤིང་ཡིན་ན་རེད་གང་ལྟར་ད་སྐྱུར་མོ་དེ་རྒྱུན་རིང་པོ་ཅིག་ལས་ནས་ཁོ་ཚོ་ནང་ལ་དེ་ལྕགས་དེ་ཚོ་ཟད་འགྲོ་གི་རེད་ལ་ཤིང་དེ་ཚོ་རུལ་འགྲོ་གི་རེད། རེད་བ། སྐྱུར་རྩི། ད་ཏི་ཛབ་འདྲ་བོ་དེ་འདྲ་ཡིན་ན་ད་བཤད་མ་དགོས་རེད། ད་ཏི་ཛབ་ཟེར་དེ་ད་ཨེ་སིད་ཟེར་འདུག་བ། ད་དེ་ང་རང་ཚོ་ཡོངས་གྲགས་ཧ་གོ་རེད་བ། ད་ཨེ་སིད་པགས་པ་འདྲ་བོ་ཐོན་ན་པགས་པ་པུ་ར་ཚིག་འགྲོ་གི་རེད་བ། ད་དེ་ལ་གནས་ཚུལ་མང་པོ་ཞིག་འདུག་བ། དེ་འདྲ་མིའི་གདོང་ལ། ཨེ་སིད་ཏི་ཛབ་ཤོད་ནས་ནི་པའི་ཚང་མ་ཁོང་བསྡད་ཡོད་དོན་གང་ཅི་ཏི་ཛབ་དེ་གི་པགས་པ་པུ་ར་པའི་ཟད་འགྲོ་རེད། པགས་པ་པུ་ར་ཚིག་འགྲོ་རེད། དེ་སོང་ཙང་བད་ཀན་གྱི་བ་གའི་བཟོས་བཞག་པའི་སྐྱུར་མོ་དེ་ཕོ་བའི་ནང་ལ་སྐྱུར་མོ་དེ་ཁོ་འདྲ་བོ་རེད། ད་ཁོ་གི་ནི་ག་ཅི་པགས་པ་དང་ཚང་མ་ཚིག་འགྲོ་རེད། ག་རུ་ཚིག་ཨ་ནི་རྨ་བཟོས། ད་དེ་རྨ་བཟོས་པ་གཅིག་པོ་ཚང་མ་རེད། པགས་པའི་གི་ནང་ལོགས་ལ་ཡོད་བསྡད་པ་རྩ་ཕྲན་ཆུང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 ་ད་ང་རང་ཚོ་མཐོང་མ་ཐུབ་པའི་རྩ་ཕྲན་དེ་འདྲའི་མང་པོ་ནང་ཁྲག་དང་ཆུ་སེར་རྒྱུག་དེ་ཚོ་དེ་ཚོ་ཡང་བཅད་འགྲོ་རེད། བཅད་བྱས་ནས་ག་རུ་ནས་ནི། དེ་ཚོའི་ནང་ལ་མར་ཁྲག་ཐོན། ཁྲག་ཕོ་བའི་ནང་ལ་ཁྲག་མར་ཁ་ཚ་ཁྲག་ཤོར་འགྲོ་ཡི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་རྩ་ཆུང་ཆུང་དེ་ཚོ་གཏུབ་ནས་ཁྲག་ཤོར་ནས་ད་དེ་འདྲའི་གི་ན་ཚ་ད་མང་པོ་ཆགས་རེད། ད་དེ་ག་རེ་ཟ་དེ། རྨ་བཟོས་རྒྱུ་དེ་ཨ་ནི་ག་རོ་ནས་ཨ་ནི་ག་ལེ་ག་ལེ་རྨ་ཆུང་ཆུང་དེ་ཆེ་དུ་ཆེ་དུ་ཆེ་དུ་རོ། ཁ་སང་སི་པན་དང་སྐྱུར་མོ་དེ་ཚོ་གི་རྨ་དེ་ག་དུས་ན་དྲག་བྱུང་མ་རེད་དེ། དེ་ཡོངས་གྲགས་ཁོ་རང་རང་རང་ཚོ་སྤྱིར་ན་ཕྱིའི་རྨ་འདྲ་བོ་ཅིག་ལ་ཡོད་ན་དེ་ལ་ཁྱེད་རང་ཅིག་ད་རྒྱུ་མཚན་ག་རེ་ཐོག་ནས་རྨ་འདྲ་བཟོས་ན་རྨ་དེ་ལ་སྐྱུར་བླུགས་པ་ན་སྐྱུར་དེ་གི་རྨ་དེ་ཆེ་དུ་ཆེ་དུ་མ་གཏོགས་ཆུང་དུ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་དྲག་ཡོད་ཁོ་རང་མ་རེད། དེ་སོང་ཙང་ད་རྨ་ཡོད་བསྡད་རྒྱུ་དེ་དྲག་ཡས་མི་དྲག་གི་རྒྱུ་མཚན་གཙོ་བོ་ཁ་སང་དལ་འབྱོར་ཁ་ལག་མུ་མཐུད་ནས་ནོར་འཁྲུལ་ཟ་གི་ཡོད་རེད་བ། དཔེར་ན་སྐྱུར་མོ་ཡིན་ན་རེད། སི་པན་ཡིན་ན་རེད། བསྙལ་བཞག་རྒྱུ་རེད་ན་བྱེ་སྨན་རྒྱབ་རྒྱུ་ན་ག་རེ་ན་ཁོ་མུ་མཐུད་ནས་ཟས་ཡོང་དུས་ཙམ་པ་ད་ཁོ་རང་བཞིན་མེད་པའི་གི་ཨ་ནི་ཁ་ལག་དེ་གི་ཨ་ནི་རྨ་དེ་དྲག་བྱུང་མ་རེད། བྱས་ཙང་ད་དེ་ཆེ་དུ་ཆེ་དུ་འགྲོ་ཡོང་པ་ཨ་ནི་ཨལ་སར་བྱས། ཨལ་སར་དེ་རྙིང་པ་ཆགས་ཡོང་དུས་ཙམ་པ་ཨ་ནི་དེ་ལ་གཉན་ཁ་བརྒྱབ། རྣག་བསགས། ད་དེ་འདྲའི་གི་རྒྱུ་མཚན་མང་པོ་བྱས་ནས་ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ད་ནད་དེ་རྙིང་པ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་ཀེན་སར་ཟེར་ཏེ་ཆགས་ཡ་དེ་རེད་བ། ད་ཁོང་ཚོ་ཕྱི་རྒྱལ་གྱི་ཨལ་སར་དེ་གཞུག་གུ་ཀེན་སར་ཆགས་ཀྱི་རེད། ད་དེ་རྨ་རྙིང་པ་ཆགས་ནས་དེ་འདྲའི་གི་ད་དེའི་ཁྲག་ཁོ་འབྲེལ་བ་ཡོད་པའི་གི་ཨ་ནི་ཁྲག་མཉམ་དུ་དེའི་རྩ་ཡི་ནང་ལ་ཁྲག་ནང་ལ་ཨ་ནི་གཉན་ཁ་དེ་ཚོ་ཡར་རྒྱུག་མར་རྒྱུག་བྱས་ནས་ད་གང་བྱས་ཕོ་བའི་ནང་ལ་ཨ་ནི་གཉན་ཁ་བརྒྱབ་ནས་ད་གང་བྱས་ཕོ་བའི་ད་ནད་ཚབས་ཆེན་བཟོ་བའི་གཅིག་དེ་རྨ་དེ་རེད། ད་ཕོ་བའི་རྨ་དེ། ད་གཅིག་དེ་འདི་རེད། ཟས་རྙིང་པ་ལྷག་བསྡད་རྒྱུ་རོ་ཏོ་དེ་གཅིག་གི་སྒང་ལ་གཅིག་ཟ་གཅིག་ཟ་ཨ་ནི་འདི་གི་ཨ་ནི་སྦྱར་བྱས་ནས་གཅིག་གིས་གཅིག་ལ་སྦྱར་ནས་ད་ཁོ་ཁ་ལག་དང་རྙིང་པ་དང་གཅིག་གིས་གཅིག་ལ་སྦྱར་བྱས་ནས་ལུད་ནང་བཞིན་པས་གཅིག་གིས་གཅིག་ལ་ཕར་སྦྱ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 ར། ད་འདི་མཁྲེགས་པོ་ག་རེ་གིས་བཟོ་གི་ཡོད་ཟེར་ན་རླུང་གིས་བཟོ་གི་རེད། རླུང་གིས་འདི་སྒྲིལ་ནས་རིལ་རིལ་བཟོས་ནས་སྒྲིལ་ནས། སྒྲིལ་ནས་ཨ་ནི་ཁོ་མཁྲེགས་མཁྲེགས་དང་ད་ནང་ལོགས་ལ་ཡང་སྒྲིལ་ཡོང་དུས་ཙམ་པ་ཕྱི་ནས་ཅིག་སྒྲིལ་ནས་ནང་ལོགས་ཁོ་རུལ་རྒྱུ་རེད་བ། ད་གང་ཅི་རྙིང་པ་རེད་བ། ཕྱི་མི་ཕྱིས་བསྡད་རྒྱུ་རེད་བ། ཁ་ལག་རྙིང་པ་རོ་ཏོ་དེ་ད་ཁོ་ཡ་གི་སྒྲིལ་ཡ་གི་སྒྲིལ་ཡ་གི་སྒྲིལ། ད་དེ་སྒྲིལ་ནས་ཙམ་པ་ཨ་ནི་ཁོ་ཆེ་དུ་ཆེ་དུ་ཆེ་དུ་རང་ཨ་ནི་སྐྲན་ཟེར་དུ་ཆགས་ཡོང་གི་འདུག་བ། ད་དེ་རྟག་པར་འདྲ་ཞིག་ད་ཁ་ལག་ཟས་པ་དེ་གཅིག་སྒང་ལ་གཅིག་སྦྱར་གཅིག་སྒང་ལ་གཅིག་སྦྱར་སྒྲིལ་སྒྲིལ་སྒྲིལ་གི་སྒྲིལ་ཨ་ནི་རླུང་དེ་གི་དེ་རླུང་གི་རང་བཞིན་གྱི་འགུལ་བ་དང་གཡོ་བ་བྱེད་ཙམ་པ་ཁོའི་གི་ད་དེ་ཁྱབ་བསྒྲགས་ཁ་དང་རྒྱབ་སྐྱོར་ག་རེ་བྱེད་ཟེར་ན་ཁོ་མཁྲེགས་པོ་ཆགས་ཡ་དེ་རེད། དཔེར་ན་ཕྱི་ལོགས་ལ་ཤ་འདྲ་བོ་སྐམ་པས་ན་དེ་རླུང་གིས་མཁྲེགས་པོ་བཟོ་ཤ་དེ་སྐམ་པོ་བྱས་ནས་མཁྲེགས་པོ་བཟོ་གི་འདུག་ཨ། གྲང་ལོགས་ནང་ལ་ཤ་དེ་སྐམ་པོ་ཁོ་རང་ཆགས་ཀྱི་མ་རེད། ག་ཚོད་འདི་ནང་ལ་ཆུ་ནུས་པ་ཡོད་རེད་བ། ཕྱི་ལ་རླུང་གི་རང་བཞིན་དེ་མཁྲེགས་པོ་ཆགས་ཡ་དེ་རེད། ད་བོད་སྐད་ལ་སྤྱིར་བཏང་སྐད་ཆ་བཤད་པ་ན་ཁོ་སྐམ་ནས་ཕར་མཁྲེགས་པོ་ཆགས། ད་ལྟ་ཁོ་རིལ་རིལ་བཟོས་རྒྱུ་དེ་མཁྲེགས་ཏུ་ཕྱིན་མཁྲེགས་ཏུ་ཕྱིན་ཨ་ནི་ཁོ་ད་དེ་ནས་སྐྲན་དེ་ཨ་ནི་ཞུ་ཁག་མ་འཇུ་ཡས་དེ་གམ་ཞུ་ཁག་པོ་ཞིག་རེད། ད་མ་ཞུ་བ་ཟེར་དེ་རེད་བ། མ་ཞུ་བ་བྱེད་ཁོ་མ་ཞུ་བ་བྱེད་ཁོ་མཁྲེགས་པོ་ཆགས་བསྡད་ཡོད་འདུག་བ། ད་ནང་ལོགས་ལ་ཨ་ནི་ཁོ་རྒྱུན་དུ་ཨ་ནི་ཁོ་ད་ཅིག་གི་ཕ་གི་རྙིང་པ་བསགས་བཞག་རྒྱུ་དེ་ནང་ལོགས་ལ་ཡ་ད་ཨ་ནི་ཅིག་རུལ་འགྲོ་ཡ་ལ་སོགས་པ་དང་ཅིག་ད་ཕལ་སྐད་རེད། ད་དོན་གོ་བདེ་བའི་ཞིག་རུལ་འགྲོ་ཡ་དང་གཉན་ཁ་རྒྱག་ཡ་དང་ད་དེ་འདྲ་གི་ད་རྣག་འདྲ་བོ་དང་ཆུ་སེར་འདྲ་བོ་དེ་འདྲ་འདྲ་མ་འདྲ་བསགས་ཡོང་དུས་ཙམ་པ་ཨ་ནི་དེ་རྙིང་པ་ཆགས་ཡོང་དུས་ཙམ་པ་དེ་ནི་གཞུག་དེ་ལ་ད་དེ་ནི། འབྲས་ཟེར་ཏེ་ཆགས་རེད། བོད་པའི་སྐད་ལ་ནི་འབྲས་ད། སྐྲན་ནས་འབྲས་དང་པོ་དེ་ཆུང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 ་ཟེར་ཨ་ནི་ད་རྙིང་པ་ཆགས་ནས་ཨ་ནི་འབྲས་འབྲས་ནད་ཟེར་ད་ཕྱི་རྒྱལ་ཡིན་ན་ཀེན་སར་ལབ་འདུག་བ། ད་དབྱིན་ཇི་གི་ཊུ་མར་ལ་རེད། Malignant tumor ཟེར། ད་དེ་cancerous tumor ཟེར་ལ་དོ་ཁན་ཟེར། ད་གང་ཅི་དེ་ནང་ལ་ཁན་སར་གི་སེལ་འདུག་ཟེར་རྒྱུ་མཚན་གཙོ་བོ་དེ་ད་གང་ཅི་ཞ་ལག་རྙིང་པའི་གྲས་དེ་དེ་ཚོ་ཨ་ནི་དཔེ་དེ་རུལ་བ་དང་ཨ་ནི་སྐྱུར་བ་དང་ཨ་ནི་ཁོ་འཕྱི་བ་དང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིམ་པས་རིམ་པས་དེ་འདི་བསྒྲིལ་ནས་བསྒྲིལ་ནས་ཨ་ནི་སྡུག་ཆགས། ད་དེ་ཆེ་རུ་ཆེ་རུ་བྱུང་ནས་ཨ་ནི་ཕོ་བ་ནང་ལ་གང་ནས་ཕོ་སྐྲན་ཟེར་ཆགས་ཡོང་གི་རེད། ད་དེ་ཆགས་པ་གཅིག་པོ་མ་རེད། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཞ་ལག་མཆོད་བཞག་པའི་གི་དཔེར་ན་ཕོ་བའི་རྨ་ཡིན་ན་རེད། ཕོ་བའི་སྐྲན་ཡིན་ན། ནམ་རྒྱུན་ཕོ་བའི་མེ་དྲོད་ཡག་པོ་བྱས་ཏག་ཏག་བྱས་ན་ཨ་ནི་བད་ཀན་མྱག་བྱེད་ཀྱི་མྱག་བད་ཀན་མཁྲིས་པ་འཇུ་བྱེད་ཀྱི་འཇུ། མེ་དེ་གི་འཇུ་བ་བྱས། བད་ཀན་མྱག་བྱེད་ཀྱི་ད་དཔེ་དེ་ཁོ་རང་ཞིབ་པོ་བྱས་སོས་སོས་བྱས་པ་ཁོ་རང་ས་ཁ་ས་འཇུ་ཆོག་ཆོག་ཡག་པོ་ཆགས་པ་བྱས། མེ་མཉམ་རླུང་གི་དེ་ཚང་མ་ལ་རྒྱབ་སྐྱོར་བྱས་ནས་མེ་དེ་ཤུགས་ཆེན་པོ་བྱས། ད་དེ་འདིར་བ་ཕོ་བ་མེ་དྲོད་སྔས་མ་འགྲེལ་བཤད་རྒྱག་པ་དང་པོ་དང་ཕོ་བ་མེ་དྲོད་བྱེད་ལས་དེ་དེ་ཚང་མ་ཡིན་ཙང་ཨ་ནི་དེ་གི་ཞ་ལག་གི་ནུས་པ་ཚང་མ་ཚུར་འཐེན་ནས་ཨ་ནི་ཕན་པ་དེ་མཆིན་པའི་ནང་ཕྱིན་ནས་ཕར་ཁྲག་བཟོ་ཡ་དང་ཨ་ནི་མི་དགོས་པ་བྲལ་ཏེ་ཨ་ནི་རྒྱུ་མ་དེ་ལོང་ལ་ཅན་པ་ཆབ་ཆེན་ལ་འགྲོ་ཡ་སྦྱོར་བ་ཁ་སང་སྔས་མ་འགྲེལ་བཤད་རྒྱག་པ་དེ་རེད། ད་དེ་ད་ལྟ་ན་ཚ་དེ་ཡིན་ན་ད་བད་ཀན་རླུང་མཁྲིས་བད་ཀན་གསུམ་གྱི་བྱེད་ལས་ཚང་མ་འཁྲུགས་ཚར་བ། འཁྲུགས་ཡིན་དུས་ཙམ་པ་ཨ་ནི་ཁ་ལག་གི་བཅུད་དེ་ཚུར་ནས་འཐེན་ཐུབ་ཡོད་མ་རེད། འདི་མེད་པའི་སྒང་ལ་ཨ་ནི་དེ་ན་ཚ་དེ་ག་ཨ་ནི་ཁ་ལག་གི་དང་ཐོག་ཁ་ཚོད་ད་ནུས་པ་ཚང་མ་མེད་པ་བཏང་། ཁྲག་ལ་ཕྲན་བུ་ཅིག་ཁྲག་དང་ཆུ་སེར་དེ་བས་བཟོ་ཡ་ལ་ཕན་དགོས་ན་ཁོ་བ་ནུས་པ་མེད་སྐྱོ་བཏང་ནས་འདི་འདྲའི་རྐྱེན་བྱས་ནས་ད་ན་ཚ་འདིའི་གྲས་དེ་ག་ཨ་ནི་མི་གི་གཟུགས་པོ་དེ་སྐམ་ཏོག་སྐམ་ཏོག་དང་ཨ་ནི་ཅིག་ཕོ་བ་དེ་ཚོ་སྦོས་ཡོང་སྐྱོ་དང་ཅིག་གཟུགས་པོ་སྐམ་ཤམ་ཐང་ཤོར་འགྲོ་ཡ་དེ་ཁ་ཚ་ན་ཁོ་བཟོ་གྲྭ་དང་མོ་ཚང་ཞ་ལག་གི་ཁ་ཚ་ནུས་པ་ཞ་ལག་གི་ནུས་པ་བཟོ་སའི་གི་ཡོད་རོ། དེ་ཁོ་རང་ནང་ལོགས་ལ་ཨ་ནི་ཁ་ཚོ་ད་ཅིག་སྐྱོན་ཤོར་ནས། ཨིན་ཇི་སྐད་ལ་intoxicated ལབ་འདུག་ད་གང་ཅི་འདི་ནང་ལ་གང་ཅི་ད་དུག་རིགས་འདྲ་བོ་ཤོར་བ་འདྲ་བོ་བྱས་ནས་ད་གང་ཅི་ལས་ཀ་དེ་བྱེད་ཐུབ་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་གཟུགས་པོ་ལ་དགོས་ཡ་གི་ལུས་ཟུངས་དྭངས་མ་དེ་ནུས་པ་དེ་བཟོ་ཐུབ་ཀྱི་མེད་དེ། འདི་བཟོ་མ་ཐུབ་ཙམ་པ་ཞ་ལག་གི་དྭངས་མ་ལ་བརྟེན་ནས་ཁྲག་ཡག་པོ་ཆགས་རེད། ཁྲག་ཡག་པོ་ཆགས་ནས་ཤ་ཡག་པོ་ཆགས་རེད། ཤ་ཡག་པོ་ཆགས་ནས་ཚིལ་ཡག་པོ་ཁ་སང་དྭངས་མ་བདུན་ཟེར་ཏེ། ད་འདི་ཚང་མ་ཡོང་སའི་གི་གཞི་འདྲ་བོ་དེ་མེད་པ་ཆགས་དུས་ཨ་ནི་མི་དེ་རང་བཞིན་མེད་པའི་ཨ་ནི་གཟུགས་པོ་སྐྱོ་དུ་སྐྱོ་དུ་སྐྱོ་དུ་འགྲོ། གཟུགས་པོ་ག་ཚོད་ཀྱི་སྐྱོ་དུ་ཕྱིན་པ་ན་ན་ཚ་དེ་ཤུགས་ཆེ་དུ་ཆེ་དུ་ཆེ་དུ་འགྲོ་ནས་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཚེ་ལ་གེགས་དབང་བར་ཆད་ཤོར་གི་འདུག་བ། ད་དེའི་རྒྱུ་མཚན་འདིའི་གྲས་དེ་ཁ་སང་གོང་དུ་ཞུས་པའི་གཙོ་བོ་དེ་ད་ལྟ་གོང་དུ་ཞུས་པའི་སྐྱུར་མོའི་རིགས་དེ་རེད། ཨ་ནི་སི་པན་མང་པོ་ཁ་ཚ་བོ་རོ་ཚ་བའི་རིགས་དུ་མང་པོ་མཆོད་ཡ་དེ་རེད། ད་དེ་ནས་དེའི་སྒང་ལ་ཨ་ནི་ཁ་ལག་གྲང་མོ་མཆོད་ཡ་དང་གཅིག་ཁ་ལག་རྙིང་པ་མཆོད་ཡ་དེ་གཉིས། ཨ་ནི་ཁ་སང་གོང་དུ་ཞུས་པའི་ཤ་སྐམ་པོ་དེ་འདྲ་ད་ཡག་པོ་གཙང་མ་མེད་སྐྱོ་མཆོད་ཡ་དང་གཅིག་དེ་ནས་ད་གཟུགས་པོ་འཁྱག་པ་དང་ད་དེ་འདྲའི་རྒྱུ་མཚན་མང་པོ་བྱས་ན་གང་ཅི་དོན་དག་རྡོག་རྡོག་ག་རེ་དང་ཕོ་བའི་མེ་དྲོད་མེད་པ་སོང་གཅིག་བྱས། ད་གཅིག་དེ་ཕོ་བའི་ན་ཚ་མང་པོ་ཅིག་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ན། ཁ་ལག་ཞ་ལག་ཚོར་པོ་མཆོད་ནས་གཙང་མ་མེད་པ་བྱས། ད་དཔེར་ན་རྒྱ་གར་དང་བལ་ཡུལ་དུ་ལ་དེ་ཞེ་པོ་ཅིག་མང་པོ་རེད། ད་ཟ་ཁང་ཡིན་ན་ར་ག་པར་ཡིན་ན་ཁ་ལག་གཙང་མ་མེད་པ་བྱས། ཐ་བ་དེ་ཚོ་ད་ཇ་བཏུང་ས་དེ་གཙང་མ། ད་དེ་ཚོ་ན་ཨིན་ཇི་སྐད་ལ་bacteria ལབ་འདུག bacteria ད་འབུ། ད་དེ་འབུ་དེ་ཁ་ལག་མཉམ་དུ་མར་ཕྱིན་ནས་ཕོ་བའི་ནང་ལ་ཡོང་དུས་མ་ད་དེ་ཕྱི་རྒྱལ་གྱི་ཁོང་ཚོ་དེ་ལ་ན་ཚ་དམིགས་བསལ་ཅིག་ལ་ཡང་bacteria གི་ན་ཚ་ཁོ་རང་མིང་དམིགས་བསལ་བཏང་ནས་ན་ཚ་དེ་འདྲ་ཡོད་རེད། ད་དེ་ག་ཚོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཟས་འཇུ་མ་བཅུག་པ་དང་ཨ་ནི་གྲོད་པ་བཤལ་ཡས་དང་། ཅིག་ཡང་མིན་ན་མར་སྐྱུག་ཡོང་ཡས་དང་ད་དེ་འདྲས་ང་རང་ཚོ་མ་འཇུ་བའི་གི་ད་ག་འདྲ་བོད་པའི་འགྲེལ་བཤད་རྒྱག་དུ་གཅིག་པ་གཅིག་རྐྱང་ན་ད་དེ་ག་རེ་ན་འབུ་རེད། ད་ཕོ་བའི་གི་ནང་ལ་འབུ་ཆགས་ནས་སྲིན་འབུ་ཟེར། ད་དེ་སྲིན་འབུ་དེ་འབུ་དེ་རིགས་མང་པོ་ཡོད་རེད། ཕོ་བའི་ནང་ལ་སྲིན་འབུ་ཆགས་ཡས་དང་། རྒྱུ་མའི་ནང་ལ་སྲིན་འབུ་ཆགས་ཡས་དང་། ཨ་ནི་ཡང་དེ་ག་རེ་ཟ། ལོང་གི་ནང་ལ་སྲིན་འབུ་ཆགས་ཡས། ད་སྲིན་འབུ་ལེབ་མོ་ཟེར་ལ་ལེབ་ལེབ་འདྲ་བོ་དེ་འདྲ་ཡོད་རེད། ཡང་ཁྲ་བོ་ཆུང་ཆུང་དཀར་བོ་སིབ་སིབ་དེ་འདྲ་ཡོད་རེད། ཡང་རིང་པོ་དེ་འདྲ་ཡོད་རེད། ད་སྤུ་གུ་དེ་ཚོ་ཁ་ཤས་ལ་དེ་ཆབ་གསང་ནང་རེད། ད་གང་ཅི་འོ་དེ་ཡང་དེ་གི་ཡོང་སའི་རྒྱུ་གཙོ་བོ་གཅིག་ཡང་སྐྱར་ཕྱུར་ར་རྙིང་པ་མང་པོ་ཟ་ཡས་དང་གཅིག་ཤ་ད་རྗེན་པ་མང་པོ་ཟ་ཡས་དང་ཤ་མ་ཚོས་པ་ཟ་ཡས་དང་། ད་དེ་ན་དམིགས་བསལ་ཤ་སྐམ་པོ་ཚོར་པོ་ད་ཁ་སང་གོང་ཅིག་ཞུས་ཡིན། རྒྱ་གར་དང་བལ་ཡུལ་ཤ་བཙོང་དེ་ཚོ་ཚང་མ་ས་ཆ་དེ་ན་སྦྲང་བུ་མང་པོ་འཁོར་གི་རེད། དཔེ་དེ་ཚོར་པོ་ཞེ་པོ་རེད། ད་དེ་འདྲའི་ཐོག་ནས་ཡག་པོ་ཅིག་གཙང་མ་ཅིག་བཟོ་མ་ཐུབ་པ་བྱས་དེ་འདྲའི་སྐམ་ནས་མཆོད་པ་ལ་སོགས་པ། ད་གང་ཅིའི་རྒྱུ་མཚན་ཅིག་ཨ་ནི་ཕྱག་དེ་ཚོ་ཡག་པོ་ད་མ་བཀྲུས་པ་ཅིག་མཆོད་རོགས། དེ་སོང་ཙང་དེའི་ན་ཚ་དེའི་གྲས་དེ་ང་རང་ཚོ་ཤར་ཕྱོགས་ནང་ལ་དཔེ་མི་སྲིད་ཀྱི་ན་ཚ་དེ་འབོལ་པོ་རེད་ཤག་ཕོ་བའི་ནང་ལ་སྲིན་འབུ་ཡོད་བསྡད་པ་དེ། ད་རྒྱུ་མཚན་གང་ཅི་ད་དེ་འདྲའི་དེ་རྒྱུ་མཚན་མང་པོ་ཡོད་རེད། ད་གང་ཅི་མདོར་བསྡུས་རབ་བཤད་པ་ཡིན་ན་འོ་ད་གང་ཅི་ ཞལ་ལག་ཚོར་པོ་ཆགས་ཡ་དང་གཅིག་སྐྱུར་མོ་དང་སི་པན་ཁ་ཚ་བོ་དང་མང་པོ་ད་དེ་ཚོ་གི་ཕོ་བའི་མེ་དྲོད་ཀྱི་ད་དགྲ་འདྲ་བོ་གཙོ་བོ་འདྲ་བོ་དེ་ཚོ་རེད། དེ་སོང་ཙང་ད་དེ་ཚོའི་གྲས་དེ་གང་ཉུང་ཉུང་མཆོད་པ་ཡིན་དང་ཅིག་ཞིམ་པོ་འདུག་བྱས་ནས་དམིགས་བསལ་འདི་སྒང་ལ་རྦད་དེ་ཞེ་པོ་ཅིག་གི་དགའ་མདོག་བྱེད་པ་བྱས་བྱས། ཨ་ནི་གནས་སྐབས་དེ་ཞིམ་མདོག་ཁ་པོ་དེ་ཁའི་ནང་ལ་ཡོད་ན་ཕུགས་ལ་དེ་ན་ཚ་བཟོས་དང་མི་ཚེ་ཁོ་རང་ནང་ལ་ཨ་ནི་དཀའ་ངལ་འཕྲད་ཡ་དང་ཨ་ནི་ཚེ་ཐུང་ཆགས་ཡ་དང་ཨ་ནི་མི་ཚེ་ཁོ་རང་རྦད་ཅིག་ན་ན་བ་ཨ་ར་ཨུ་རུ་བྱས་བསྡད་བསྡད་པའི་སྒང་ལ་མི་ཚེ་འཁྱོལ་བ་བྱས་ན་ཨ་ནི་མི་ཚེ་གི་ད་དགོས་དོན་གཙོ་བོ་དེ་མེད་པ་ཆགས་ཡ་གི་ཉེན་ཁ་ཡོད་རེད། མི་ཚེ་དོན་དང་ལྡན་པ་ཆགས་ཀྱི་མ་རེད། དེ་སོང་ཙང་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་གི་མི་མང་ལྷན་རྒྱས་ཚོ་དགོངས་བཞེས་གནང་རོགས་གནང་། ཁ་སང་སྔས་མ་འགྲེལ་བཤད་རྒྱག་པ་དེ་ཚོ་ལ་ཅིག་ཡང་བསྐྱར་གསན་ཅིག་གསན་པ་ཅིག་གནང་དང་། ཕན་པ་དེ་ཚོ་ཡོད་ན་གསན་དགོས་རེད། ཕན་གྱི་མེད་ན་དེ་ཡིན་གཅིག་མིན་གཅིག་དེ་ལ་བཙན་དབང་ཅང་བྱས་ཅང་མེད་རེད་བ། དེ་སོང་ཙང་ད་ད་ལྟ་ངས་ཞུ་བའི་ད་རེད་ད་ཕོ་བའི་རྨ་དང་སྐྲན་ཆགས་ཡས་ཀྱི་རོབ་ཙམ་ཅིག་དཔེ་མཚོན་འདྲ་བོ་ཞིག་ཞུས་པ་ཡིན། ད་ལྟ་པར་དེ་ཚོ་ནང་ལ་ཡོད། ད་ལྟ་ངས་ད་དེ་ནས་ན་ཚ་འདི་འདྲའི་ཁག་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན་བད་ཀན་ཆུ་སྐྱུག་དང་མང་པོ་ཡོད་དུས་ཙམ་པ། ད་འདི་གི་ཨ་ནི་ཆུ་སྐྱུར་མོ་དེ་ཡང་བྲང་ཁོག་ནང་ལ་མང་པོ་ཙམ་པ་ཡང་ཁ་ལག་འགྲོ་སའི་མིད་པའི་ནང་ལ་ན་ཚ་མང་པོ་བཟོ་གི་རེད། ད་གང་ཅི་སྐྱུར་མོ་དེ་གི་གང་ཅི་ཁོ་པགས་པ་དེ་ཚོ་ཚིག་འགྲོ་ཡ་དེ་ཡར་མར་ཆད་ནས་ཨ་ནི་ཁ་ཤས་ས་ལ་ཕྱི་ལ་སྦོས་ཡོང་བས་ཁ་ཤས་ས་ལ་ནང་ལ་རྨ་ཆགས་ཡ་ད་དེ་གཉིས་རེད། ད་དེ་སྐྱུར་མོ་དེ་མང་པོ་ཆགས་ནས་ད་ལྟ་དེ་པར་ནང་ལ་ཡོད་པ་ནང་བཞིན་རེད། མིད་པའི་གི་མཇུག་དེ་མ་གི་གཞུག་གུ་གཞུག་གུ་སྦྱོར་བ་འདི་དང་། ཕོ་བའི་ཁ་འདི་ནང་ལ་སྒུག་འདུག་བ། དེ་ཚོ་ནང་ལ་ད་ལྟ་ད་སྐྲན་འདྲ་བོ་དེ་འདྲ་ཆགས་འདུག་ད་དེ་འདྲའི་གི་ཆགས་ནས་ཨ་ནི་ཁ་ཤས་མིད་པའི་དཀྱིལ་དེ་བས་ལ་ཆགས་སྲིད་འདུག་བོད་པའི་སྐད་ལ་བད་ཀན་མིད་ཆུ་དང་རླུང་མིད་མཁྲིས་ཟེར་དང་དེ་འདྲའི་གི་ད་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁ་ལག་མར་མིད་པས་བཏང་མ་ཐུབ་པ་བྱས་ནས་ཨ་ནི་ཡང་གཟུགས་པོ་རྦད་དེ་སྐྱོ་པོ་ཆགས་ཡ་ད་དེ་འདྲས། ད་དེ་འདྲ་མང་པོ་ཡོད་རེད། ད་ཁ་ལག་ཟ་མ་ཐུབ། མིད་རྒྱུ་བཏང་མ་ཐུབ། ཨ་ནི་ཕོ་བ་ནང་ལ་སོན་ཊ་ལ་ད་ཁོ་ཚོ་པའིབ་བརྒྱུད་ནས་ཁ་ལག་བཏང་དགོས། ད་དེ་ཚོ་ཙ་ཙ་རེད། ད་དེ་ཚོ་འཕྲལ་དུ་བྱུང་པ་དེ་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་རེད། དེ་སོང་ཙང་དེ་ཚོ་མཁྱེན་པ་གནང་དགོས་འདུག་ད་བད་ཀན་ཆུ་སྐྱུག་དེ་མང་པོ་ཡར་ཐོན་ཐུབ་པ། ཁ་ལག་འགྲོ་སའི་གི་པའིབ་ཟེར་བ་རེད་བ། ད་ང་ཚོ་ཡིན་ན་དེ་མིད་པ། མིད་པའི་ནང་ལ་ཨ་ནི་པགས་པ་མཐོང་བ་ཡང་སྐྱུར་མོ་དེ་གི་ཟས་ཕྱིན་ནས་ཟས་ཟས་ཨ་ནི་དེ་འདྲས་དེ་ནི་ཡང་རྨ་ཆགས་ཡན་ལ་ཡོད་རེད། ཡང་ཁ་ཤས་ལ་སྐྲན་ཆགས་རེད། ཨ་ནི་དམིགས་བསལ་སྒུག་དེ་ལ་ད་ལྟ་པར་ནང་ལ་ཡོད་པ་ནང་བཞིན་ངའི་པར་ནང་ལ་ཡོད་པ་ནི་དེ་གཅིག་བྱས། ད་དེ་ནས་གཅིག་དེ་མ་གའི་གི་ཕོ་བའི་གི་ཕོ་མཇུག་ཕོ་བའི་གི་གཞུག་དང་ཨ་ནི་རྒྱུ་མའི་མགོ་ཡ་གི་སྒུག་དེ། ད་དེ་སྒུག་དེ་ཚོའི་ནང་ལ་ཡང་ད་ལྟ་ཆགས་འདུག་བ། པར་ནང་ལ་ཡོད་པ་ནང་བཞིན་ད་དེ་འདྲའི་གི་དེ་གཅིག་རེད། ཨ་ནི་ཁ་ཤས་ཀྱི་དཀྱིལ་ཕོ་བའི་གི་དཀྱིལ་ནང་གི་མ་གི་ད་གཙོ་བོ་ཁ་ལག་རྙིང་པ་དེ་ཚོ་རོ་ཏོ་ལྷག་ས་གཙོ་བོ་གཅིག་མ་གི་ཆགས་ཀྱི་རེད། ད་དེ་འདྲའི་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ཕོ་བའི་ན་ཚ་ལ་བརྟེན་ནས་ཡང་མ་འོངས་པ་ལ་དེ་ད་དེ་ཕོ་བའི་ནང་ལ་ཨ་ནི་ད་ཅིག་གི་སྐྱུར་མོ་དང་དེ་འདྲ་མང་པོ་བསགས་བསྡད་པ་དང་ཨ་ནི་ཅིག་རུལ་བ་དང་ཨ་ནི་ཕྱིས་པ་དེ་འདྲའི་རྒྱུ་མཚན་དེ་གི་ཨ་ནི་སྣོད་གཞན་དག་དང་དོན་གཞན་དག་ལ་འགྲོ་བ་རེད། དཔེར་ན་ཕོ་བའི་ནང་ལ་ན་ཚ་ཞེ་དྲག་ཡོད་འདུག་པ་ནི་རྒྱུ་མའི་ནང་ལ་འགྲོ་བ་རེད། རྒྱུ་མ་ལ་དཀའ་ངལ་ཞེ་དྲག་ཡོད་འདུག་པ་ནི་ལོང་ནང་ལ་ད་རྒྱུ་མ་སྦོམ་པོ་ཆེ་དེ་ནང་ལ་འགྲོ་གི་རེད། ད་ནང་བཞིན་ད་དོན་ནང་དུ་ད་སྐྱུར་མོ་དང་དེ་འདྲའི་གི་ད་ཅིག་ཆང་རག་ཙམ་མ་རེད། ད་སྐྱུར་མོ་གཞན་དག་དེ་འདྲའི་གི་ད་ཅིག་ཅང་ཡུ་དང་ཚུགས་དང་དེ་འདྲ་ཤུགས་ཆེན་པོ་ཟས་པའི་གི་ཕྱེ་སྨན་དང་ཅིག་ཆུ་རག་དང་ཞོ་སྐྱུར་མོ་དང་དེ་འདྲ་མང་པོ་ཟས་པའི་གི་རྒྱུ་མཚན་འདི་བྱས་ནས་འདི་སྐྱུར་གི་ནུས་པ་དེ་གང་བྱས་འདི་རོ། ཕོ་བ་འཇུ་བྱེད་ཀྱི་འཇུ་ཚར་བའི་གཞུག་གུ་ཟས་འཇུ་ཚར་བའི་གཞུག་གུ་ནུས་པ་དེ་ཁྲག་ལ་འགྲོ་གི་རེད་བ། བྱས་ཙང་ད་དེ་ཡག་པོ་དེ་འགྲོ་ཡ་མེད་པ་བྱས་ད་སྡུག་པ་དེ་འགྲོ་གི་རེད། དཔེར་ན་ཡག་ག་ཡག་པོ་དེ་ཡོད་ན་མཆིན་པ་ལ་ཕྱིན་ཁྲག་བཟོས་རོ། ད་དེ་ནང་བཞིན་སྐྱུར་མོ་དང་ཅིག་ནུས་པ་སྡུག་གི་རིགས་དེ་འགྲོ་བ་ཡིན་ན་ཕོ་བའི་ནང་ལ་ཡང་ནི་ག་ད་ཕོ་བ་ནས་མཆིན་པ་ལ་ཕྱིན་མཆིན་པའི་ནང་ལ་ན་ཚ་བཟོ་ཡ་ཅིག་དཔེར་ན་ད་དགེ་འདུན་པ་ཚོ་ལ་ཆ་བཞག་པ་ཡིན་ན་ཆང་རག་མཆོད་ཀྱི་ཡོད་མ་རེད། ཅིག་གི་ག་ཚོད་རེད་ད། མཆོད་ཡོད་མ་རེད། དེ་ཡིན་ན་མང་པོ་ཅིག་ལ་མཆིན་པའི་ན་ཚ་ཡོང་ཡ་རྒྱུ་མཚན་གཙོ་བོ་དེ་ད་དེ་འདྲའི་གི་ཕྱེ་སྨན་འདྲ་བོ་དང་སྐྱུར་རྩི་འདྲ་བོ་དང་དེ་འདྲའི་གི་ཡོད་རིགས་མང་པོ་མཆོད་པ་ཡིན་ན་དེ་གི་ནུས་པ་དེ་ཕོ་བ་ནས་ཡར་མཆིན་པ་ལ་འགྲོ་གི་རེད་ད། ཆང་རག་འཐུང་མཁན་ཚང་མ་ལ་ཡང་ནི་ཁ་ཚ་མཆིན་པ་ན་ཚ་ཡོད་མཁན་ལ་ཆང་རག་མ་འཐུང་ཟེར་རྒྱུ་མཚན་ཁ་ཚ་ཆང་གི་ནུས་པ་དེ་གི་མཆིན་པ་ལ་གནོད་གི་འདུག་ཟེར་བ། ད་སྐྱུར་མོའི་ཆང་གི་གནོད་གི་རྒྱག་ཡ་རྒྱུ་མཚན་གཙོ་བོ་དེ་སྐྱུར་དེ་རེད་བ། ཕབ་དེ། གཞན་མ་གཏོགས་ཁོ་གཞན་མ་གཏོགས་བོད་པའི་ཆང་ནི་འབྲས་རེད། འབྲས་ཀྱི་ནི་འདི་གནོད་གི་མ་རེད། ད་ཁ་འདི་རྒྱུ་མཚན་འདི་རེད། ཨ་ནི་ཕྱི་རྒྱལ་ནི་རྒུན་འབྲུམ་རེད། རྒུན་འབྲུམ་ཆང་ཚོ་ད་འདི་ག་རེ་གནོད་གི་ཟེར་ན་ཕབ་དེ་རེད། ཕབ་དེ་གི་ཨ་ནི་དཔེ་དེ་སྐྱུར་དེ་ཡར་བླངས་བྱས་ནས་ཨ་ནི་འདི་འདྲས་སྐྱོན་ཆེན་པ། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་གང་ཅི་སྐྱུར་མོ་འདིའི་གྲས་དེ་མང་པོ་མཆོད་པ་ཡིན་ན། ཡང་བསྐྱར་ཞུ་དགོས། ཆུ་རག་རྙིང་པ། ཨ་ནི་ཕྱེ་སྨན་བསྙལ་བཞག་རྒྱུ། ཨ་ནི་ད་ལྟ་ཅིག་རྒྱ་གར་གྱི་ཨ་ཅར་ཟེར་འདུག་བ། འདི་དང་ཨ་ནི་ཀྲོ་མེ་ཊོ་ད་སྐྱུར་མོ་ཆགས་དང་བརྔོས་ན་སྐྱུར་མོ་སྐྱུར་རྐྱང་ཆགས་རེད། ཀྲོ་མེ་ཊོ་བརྔོས་བཞག་རྒྱུ་དང་། དེ་ནང་ལ་ཨ་ནི་སི་པན་རྒྱག་པ་དང་ཨ་ནི་ད་མ་ས་ལ་མང་པོ་བླུགས་པ་དང་། ཨ་ནི་ད་ཅིག་དེ་ནང་བཞིན་ཨ་ནི་ཁ་ལག་ད་ཅིག་གྲང་གློག་ནང་ལ་མར་གྲང་མོ་མཆོད་པ་དང་། ཨ་ནི་ཤ་རྙིང་པ་དེ་ཚོ་སྐམ་བཞག་རྒྱུ་དེ་འདྲས་དང་། ཨ་ནི་ད་དམིགས་བསལ་གྱི་ཅིག་ཤ་སྐམ་ས་གཙང་མ་མེད་རྒྱུ་ཡིན་ད། ད་ག་ནས་ག་ནས་ཡོང་དགོས་ན་ད་དེ་ཚོ་སྤྲད་དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད། ད་མ་གཏོགས་ཅིག་གི་ན་ཚ་ཅིག་བཟོས་ཚར་གཞུག་གུ་ན་ཚ་རྙིང་པ་ཆགས་སོང་ན་ཞེ་པོ་ཅིག་དཀའ་ངལ་ཡོད་རེད། ད་དེ་ངས་སྙན་སེང་ཅིག་ཞུ་ཡ་ཡིན། ད་དེ་ནས་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་མ་གཏོགས་ཡང་འདི་ངས་ཀྱི་མཐའ་གཅིག་ཏུ་དེ་ངས་དེ་རྒྱ་ཚད་དེ་མིན་ན་ད་སོ་སོ་སོ་རྣམ་དཔྱོད་ཡོད་རེད། དགོངས་པ་བཞེས་དང་། ངས་ལབ་པ་དེ་དེ་ལ་ཅིག་རྒྱུ་མཚན་འདུག་མི་འདུག་ཅིག་གཟིགས་དང་། སྐྱུར་མོ་གི་ཤ་ཚིག་རེད་ཚིག་མ་རེད་བརྟག་དཔྱད་གནང་དང་། སྐྱུར་མོ་དེ་གི་ཁྲག་ལ་ག་ཚོད་གནོད་གི་འདུག་གནོད་གི་མི་འདུག་ཅིག་གཟིགས་དང་། བི་ཊ་མིན་སི་དགོས་རེད། ཡིན་ན་བི་ཊ་མིན་མཐའ་གཅིག་ཏུ་སི་ཞེ་པོ་ཅིག་དགོས་ཡ་མེད་རེད། ང་ཚོ་བོད་དེ་བ་ལས་སྔ་མོ་ནས་བི་ཊ་མིན་ཁོ་རང་ཡོད་ཁོ་རང་མེད་པ། སི་ཟེར་དེ་ཤིང་ཏོག་ཁོ་རང་མེད་དུས་བི་ཊ་མིན་སི་ག་བ་རེད། ཡིན་ན་བོད་པའི་གཟུགས་པོ་ཐང་ཐག་ཆོད་ཡོད་རེད། ཡག་ཐག་ཆོད་ཡོད་རེད། བོད་ལ་ཁྲག་དེ་ཚོ་བི་ཊ་མིན་ད་ལྟ་ཕྱི་རྒྱལ་འགྲོ་སྟངས་བྱས་ཏེ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚད་དང་ལྡན་པ་ཅིག་དགོས་ཀྱི་རེད། དེ་སོང་ཙང་ཞོགས་པའི་གི་ཨ་ནི་དཔེར་ན་སྲོད་གཏོང་མ་ལ་ཨ་ནི་སྐྱུར་མོ་ཅིག་ག་ཚོད་རེད། ད་ཅིག་ཆང་རག་ད་ཨ་ཅང་ཅང་འདི་སྒང་ལ་ཨ་ནི་ཅིག་ཤིང་ཏོག་སྐྱུར་མོ་མཆོད་ཡ་ལ་སོགས་པ། ཕུ་རུ་ཊི་ཇུས་ལ་ད་ཁོ་ཚོ་གི་ཕུ་རུ་ཊི་ཇུས་ཤིང་ཏོག་ཁུ་བ་སྐྱུར་མོ་མཆོད་ཡ་ལ་སོགས་པ་མ་མཆོད་ན་ཡག་གི་རེད། ཕོ་བ་སྟོང་པའི་སྒང་ལ་གལ་ཏེ་མཆོད་དགོས་ན་ཞལ་ལག་མཆོད་ཚར་བའི་གཞུག་གུ་མཆོད་ན་ཡག་གི་རེད་ཟེར་ངས་ཁ་ཚོད་ཅིག་ཞུས་ཡིན་བསམ་གི་འདུག་ད་དེ་ཚོའི་གྲས་དེ་རྒྱུ་མཚན་ཅིག་དེ་ཁ་ཚོད་ད་གལ་ཆེན་ཆེ་ནས་ངས་ཞུ་གི་ཡོད། ད་དེ་མི་མང་ལྷན་རྒྱས་ཚོ་གི་འདི་ལ་དགོངས་བཞེས་གནང་རྒྱུ་རེད། ཨ་ནི་ད་ག་ཚོད་རེད། ང་རང་གིས་ད་ལྟ་ཉམས་མྱོང་ཐོག་ནས་ཞུ་གི་ཞུས་ཡིན་པ། བོད་པའི་གི་སྨན་གྱི་གསོ་བ་རིག་པའི་གི་སྨན་འདི་ཕོ་བའི་ན་ཚ་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་ངས་གི་ནད་པ་ཚང་མ་ལ་ཞེ་པོ་ཅིག་ཕན་ཐོགས་ཡག་པོ་བྱུང་སོང་། ད་ཕྱི་རྒྱལ་ལ་ཡང་འདི་ང་རང་ཚོ་འདི་ཕ་གའི་ནང་བཞིན་ཕོ་བའི་ན་ཚ་འདི་འདྲ་ཡོད་མ་རེད། ཞེ་དྲག་ཉུང་གི་རེད། ཁོང་ཚོ་འདི་གཙང་ཡོད་རེད་བ། གང་ཅིའི་ཐོག་ནས། ཡིན་ན་ཡང་ཁོང་ཚོ་དེ་ཡང་ཞལ་ལག་མཆོད་དེ་མང་ཆེ་གྲང་མོ་རྐྱང་རྐྱང་མཆོད་ཀྱི་རེད་བ། གྲང་རྫས་དང་གྲང་མོ་དང་སྐྱུར་མོ་དེ་ལ་མཆོད་ཀྱི་རེད། མཆོད་སྟངས་ཁ་ཁ་རེད། ཡིན་ན་དེ་འདྲའི་ན་ཡིན་ན་ང་ཚོ་ཕ་ནས་ཕ་ནང་བཞིན་ཅིག་དེ་འདྲ་ད་ཅིག་ཁ་ལག་ཚོར་པོ་དང་དེ་འདྲའི་གི་དེ་ཚོ་ནི་ཕོ་བའི་ན་ཚ་ཉུང་བ་ཡོད་རེད། ད་ཕོ་བའི་ན་ཚ་ཉམས་མྱོང་བསགས་ས་གཙོ་བོ་ད་ང་བལ་ཡུལ་ནས་བསགས་པ་རེད། བལ་ཡུལ་ལ་སྔས་མ་ང་ཚོ་སྨན་ཁང་ནང་ལ་བསྡད་དུས་ཙམ་པ་ད་དཔེ་དེ་ཕོ་བའི་ན་ཚ་བལ་ཡུལ་ནང་ལ་ཞེ་པོ་འབོད་པ་རེད། ད་ཉེ་ཆར་ད་ལྟ་ཅིག་བོད་གཞུང་གི་དེ་བས་ཅིག་ཁྱབ་བསྒྲགས་ཅིག་ནང་ལ་ངས་མཐོང་སོང་། འབྲས་ནད་ཀྱི་ཉིན་མོ་ཟེར། Cancer Day ཟེར་འདུག་བ། དེ་དུས་ཁོང་ཚོ་གི་ད་གང་བྱས་དེ་ཅིག་ཞིབ་འཇུག་གནང་བའི་གི་གནས་ཚུལ་ནང་ལ་ཅིག་གསུང་གི་འདུག་ཕོ་བའི་ན་ཚ་དེ་ཞེ་དྲག་གི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་རེད། དེ་གི་ཨ་ནི་stomach cancer འབྲས་ནད་ད་ཊིའུ་མར་དང་དེ་འདྲའི་མང་པོ་བྱས་ནས། ད་དེའི་ནང་ནས་དཔེར་ན་ལ་དྭགས་སྡེ་བ་དེ་བས་ལས་ན་དཔེ་དེ་ཚད་མཐོ་པོ་ཞེ་པོ་ཅིག་རེད་ཤག་ད་དེ་དོན་དག་རྡོག་རྡོག་ཞུས་པ་ན་ནང་དོན་ཞུས་པ་ན་དེ་ཚང་མ་ཡོང་ས་གཙོ་བོ་དེ་ཞལ་ལག་རེད་དོ། ཞལ་ལག་ཅིག་ད་ཅིག་ཞལ་ལག་གི་རྒྱུ་མཚན་འགྲོ་སྟངས་དང་དེ་ཚོ་གི་ད་འདི་མེད་པ་དང་། ཨ་ནི་ང་ཚོ་བོད་པའི་གི་ད་ཅིག་ཚལ་དང་དེ་ཤིང་ཏོག་དང་དེ་ཚོ་ཞེ་དྲག་མཆོད་ལུགས་སྲོལ་མ་རེད། ད་གང་ཅི་མང་ཆེ་གི་ད་ཆུ་ར་འདྲ་བོ་ད་ཅིག་ད་གང་ཅི་ང་རང་ཚོ་བོད་པའི་ཟས་མཆོད་སྟངས་དང་། ཨ་ནི་དེ་ནང་ད་རྒྱ་གར་ནང་དར་བསྡད་པ་དང་རྒྱ་ནག་ལ་དར་བསྡད་པའི་སྐྱུར་མོ་དང་སི་པན་དང་ཅིག་བརྔོས་བཞག་རྒྱུ་དང་བསྲེགས་བཞག་རྒྱུ་དང་ཞེ་པོ་ཅིག་དགའ་བོ་ཡོད་རེད། དེ་ཚོ་རྒྱུ་མཚན་དེ་ཚོ་རེད་ཤག་འདི་སོང་ཙང་དེ་ཚོ་གཅིག་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་ག་རེ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་དེ་གདན་ས་ཁག་ཡིན་ན་རེད། ད་ཅིག་དགོན་སྡེ་ཁག་ཡིན་ན་རེད། སྤྱི་ཚོགས་ནང་ལ་ཕོ་བའི་ན་ཚ་ཤུགས་ཆེན་པོ་ཡོང་དགོས་རྒྱུ་མཚན་དེ་གཅིག་གཟིགས་རོགས་གནང་། ན་ཚ་ཡོང་སའི་གི་རྒྱུ་ཡོང་ས་གཙོ་བོ་དེ་ཧ་གོ་ན་གཞི་ནས་སྔོན་འགོག་བྱེད་ཀྱི་ཐབས་ལམ་དེ་གཞི་ནས་ཧ་གོ་རོགས། དེ་མགོ་མ་ཚོས་ན་ནི་ག་འདྲ་སེ་བཀག་སྔོན་འགོག་བྱེད་ཁོ་རང་གོ་མ་རེད། ཨ་ནི་ཨིན་ཇི་སྐད་ལ་blindly ད་འཛོལ་འཛོལ་འཛོལ་ལ་ཅིག་བྱས་ཅིག་མ་གཏོགས་ཅིག་དེ་མིན་པ་ཅིག་འཛོལ་འཛོལ་མེད་དུ་ཁོ་རྒྱུ་མཚན་ལྡན་པ་ཅིག་བསྟན་ནས་དེ་རེད་འདུག་རེད་མི་འདུག་ཅིག་བརྟག་དཔྱད་གནང་། ངས་ད་གིན་གོང་དུ་ཞུས་པ་ཡིན། བོད་པའི་སྨན་གྱི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཆེན་པོ་འདུག་ད་ན་ཚ་རྙིང་པའི་རིགས་སུ་གྱུར་པ་ཡིན་ན་བོད་པའི་སྨན་དེ་ཞེ་དྲག་གི་གཟི་བརྗིད་ཆེན་པོ་རེད། ཕན་ཐོགས་ཆེན་པོ་རེད། ང་དངོས་གནས་དྲང་གནས་ད་དེ་ལ་བླ་མ་དང་མ་སོང་ནས་ཡིད་ཆེས་ཡོད། ད་ང་རང་བོད་པའི་གི་སྨན་གྱི་ལས་ཀ་བྱས་ནས་འདི་ཟེར་གོ་མ་རེད། ད་ཁོ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་པ་ནི་དངོས་རྒྱུ་མཚན་དང་ལྡན་པ་ནི་ཞུ་དགོས་རེད་བ། དེ་སོང་ཙང་ཕོ་བའི་སྙུང་གཞི་སྙུང་མཁན་གྱི་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཡིན་ན་བོད་པའི་སྨན་གྱི་ཐུགས་ཕན་ཞེ་པོ་གསོ་གི་རེད། ཡིན་ན་ཡང་ལབ་པ་རེད་ད། བོད་པའི་སྨན་དེ་བདུན་ཕྲག་གཅིག་ཟས་པ་ཡིན། བདུན་ཕྲག་གཉིས་ཟས་པ་ཡིན། ངའི་སྨན་དེ་བདུན་ཕྲག་གཅིག་ཟས་པ་ཡིན། བདུན་ཕྲག་གཉིས་ཕན་གི་ཁོ་རང་མི་འདུག་ཟེར་ཏེ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྡུག་ཅག་ཞེ་པོ་འདུག་བོད་པའི་མི་བོད་པའི་གི་མི་གི་གཤིས་ཀ་ཁོ་རང་ངང་རིང་མི་འདུག་ཨ། ཨིན་ཇི་སྐད་impatience། ན་ཚ་གསོ་ཡས་ལ་ཟླ་བ་དང་ལོ་ནང་ནས་འགོར་ཡོང་ཙམ་པ་ཁོ་དྲག་ཡས་ལ་དུས་ཚོད་རིང་པོ་འགོར་གྱི་རེད་བ། དེ་ཚ་བ་འབར་བ་ནང་བཞིན་དེ་དང་གཉན་ཁ་རྒྱག་པ་ནང་བཞིན་ང་སོ་ན་གི་འདུག་ཟེར་སོ་ཟུག་བྱ་ཡས་སྨན་མཆོད་ཡས་འདྲ་བོ་དང་། ཅིག་གི་ཁ་ཚ་བ་འབར་དུས་ཚ་བའི་སྨན་ལ་ལམ་སང་ཆག་ཡ་དེ་འདྲ་ཡོད་མ་རེད། ཁོ་མཁྲིས་པའི་ན་ཚ་མ་རེད། ད་དེ་མང་ཆེ་བད་ཀན་ན་ཚ་དང་ཕོ་བའི་མེ་དྲོད་སྐྱོན་ཤོར་ནས་མེ་གི་དྲོད་དེ་མར་ཉམས་ནས་ཞི་ཚོད་ད་ག་རེ་རྒྱུ་མཚན་གཙོ་བོ་ཞིག་གྲང་བའི་ན་ཚ་རེད། གྲང་བའི་ན་ཚ་རིགས་སུ་སྐྱེ་བ་དེ་ལམ་སང་ན་གི་མ་རེད། ག་ལེ་ག་ལེ་ཆ་ཤས་བསགས་གི་བསགས་གི་བསགས་གི་ཨ་ནི་རྒྱུན་རིང་པོ་ཆགས་འདུག་ཨ་ནི་ཁོ་ན་ཚ་དེ་རྙིང་པ་ཆགས་ཡིན་ཨ་ནི་ཤི། ད་དེ་རྙིང་པ་ཆགས་འདུག་ཁོ་དྲག་ཡས་ཀྱི་ཐབས་ལམ་དེ་ལ་ག་ལེ་ག་ལེ་གི་བཅོས་ཀྱིན་འགྲོ་བ། ད་དེ་བཅོས་དང་པོ་དེ་ག་རེ་ཟེར་ན་ཟས་མི་རུང་བ་རིགས་དེ་ཚང་མ་བཀག་དགོས་རེད། ད་དེ་ཐབས་ལམ་དང་པོ་དེ་ནད་དེ་སྡུག་ཏུ་མ་འགྲོ་ཆེད། གཉིས་པ་དེ་ཕན་པའི་ཟས་དེ་ཡང་མཆོད་དགོས་ཀྱི་རེད། ད་ནང་བཞིན་སྤྱོད་ལམ་རེད། ད་གནོད་པའི་རིགས་དེ་མ་བྱས་པ་བྱས་ཕན་པའི་རིགས་དཔེར་ན་དྲོ་པ་དུག་ལོག་དྲོ་པོ་བསྣམས་ནས་བཞུགས་ཡས་དང་ཅིག་ཡག་པོ་བྱས་ཁ་ཚ་ཅ་ག་ཡག་པོ་རྒྱག་ཡས་དང་དེ་ཚོ་བྱས་དེ་ཚང་མ་བྱས། ཨ་ནི་སེམས་པ་གུ་དོག་པོ་མ་བྱས་དང་དངངས་སྐྲག་མ་བྱས་པ་བྱས་ཞལ་ལག་དུས་ཚོད་ལ་མཆོད་ཡས། ཨ་ནི་ཞལ་ལག་དེ་སྤུས་དག་པོ་མཆོད་ཡས། མི་ཚེ་ནང་ལ་གལ་ཆེ་ཤོས་འགྲོ་སོང་ཆེ་ཤོས་ག་པར་བཏང་དགོས་ཟེར་ན་ཞལ་ལག་ཡག་པོ་དེར་བཏང་དགོས་རེད། ཞལ་ལག་འགྲོ་སོང་དེ་འདྲ་ནད་མ་སྐྱོ་དེ་འདྲ་མ་རེད་བ། དེ་མིན་པའི་གི་ནི་ཅིག་སྤྲོས་རྒྱས་པོ་བྱས་དེ་འདྲའི་འགྲོ་སོང་བཏང་ཡས་དེ་སྤྱིར་བཏང་ཡག་པོ་རེད། ཁང་པ་རྫིག་པོ་བྱས་དང་མོ་ཊ་རྫིག་པོ་དང་ཅིག་དུག་ལོག་རྫིག་པོ་གོན་ཡས་དེ་ཡག་པོ་རེད། དེ་ཡིན་ན་ཡང་དེ་ནང་ན་ཐམས་ཅད་ནང་ལ་གལ་ཆེ་ཤོས་དེ་ཟས་དེ་རེད། བྱས་ཙང་ཟས་དེ་གོང་ཆེ་བ་དང་སྤུས་དག་པ་དབྱིན་ཇི་སྐད་ལ་ནི་ཨི་ཀོ་ལོ་ཇི་དང་བི་ཨོ་ལོ་ཇི་དེ་ཚོ་ཟིན་ནས་ཆོག་གི་རེད་མ་གཏོགས། ཁ་ལག་དེ་ཁེ་ཉོས་དང་སྟབས་བདེ་བོ་དང་ཅིག་ད་ལྟ་ཅིག་སེན་ཝིཆ་དང་བོ་ག་དེ་ཡ་སི་དང་ང་ཚོ་ཡོད་ལ་བོ་ག་དེ་དེ་འདྲ་རྐྱང་རྐྱང་ཅིག་མཆོད་མ་དགོས་པའི་དེ་འདྲ་ལ་དཔེ་འགྲོ་སོང་མང་པོ་བཏང་པ་ན་དེ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད་ད། གཟུགས་པོའི་ནང་ལ་ཤུགས་སྤྲད་མཁན་ནུས་པ་སྤྲད་མཁན་བསམ་བློ་དང་ལུས་གཉིས་ཆ་ལ་དཔེ་ནི་ཅན་ལ་དེ་ག་སོ་དབྱིན་ཇི་སྐད་ལ་ཀེ་པ་སི་ཊི་ནུས་ཤུགས་སྤྲད་མཁན་འདྲ་བོ་དེ་ཡོད་ན་མེད་ན་དེ་ཞལ་ལག་རེད་ད། ཞལ་ལག་དེ་སྤུས་དག་པོ་མཆོད་དང་དུས་ཚོད་མཆོད་དང་ད་དེ་ཚོ་ཡིན་གཅིག་མིན་གཅིག་ཅིག་དགོངས་བཞེས་གནང་རོགས་གནང་། ཡང་བསྐྱར་ཞུ་གི་ཡིན། བོད་པའི་སྨན་དེ་མུ་མཐུད་ནས་རྒྱུན་རིང་པོ་མཆོད་དགོས་རེད་ད། ཉི་མ་གཅིག་གཅིག་ཧབ་ཏ་གཉིས་གཉིས་བདུན་ཕྲག་གཅིག་གཉིས་ནང་ལ་དྲག་གི་འདུག་དྲག་གི་མི་འདུག་དེ་འདྲ་མིན་པ་ཅིག་པ་ཟླ་བ་མུ་མཐུད་ནས་མཆོད་དགོས་རེད་ད། དེ་སེང་དྲག་འགྲོ་ཡས་ཀྱི་རེ་བ་ཞེ་པོ་ཡོད་རེད། སེང་དྲག་མེད་ན་ན་ཚ་དེ་ཡ་བརྒྱ་ཆ་100་བཀག་འགོག་བྱས་ནས་སྡུག་ཏུ་བཏང་གི་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཆེན་པོ་རེད་ཤག་ད་དེ་ནས་ནད་རྟགས་ཆུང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 ་ཡོད་དུས་ལམ་སང་སྨན་ཁང་ལ་ཕེབས་ནས་དེ་ད་དེ་ན་ནས་རྒྱ་གར་བལ་ཡུལ་དེ་ནང་ལ་བོད་པའི་ཨེམ་ཆི་བོད་པོ་རེད། སྨན་པ་མང་པོ་ཡོད་རེད། སྨན་ཁང་མང་པོ་ཡོད་རེད། ཏོག་ཙམ་ཕོ་བ་ཅིག་དེ་ལ་མ་དེ་ལ་ནད་རྟགས་ཆུང་ཆུང་ཡོད་དུས་ལམ་སང་ཕེབས་ནས་ཨ་ནི་ཟས་དང་སྤྱོད་ལམ་གྱི་དེ་ཚོ་བཀའ་སློབ་དེ་ཚོ་ཞུས། ཨ་ནི་སྨན་དེ་ཚོ་མཆོད་པ་ཡིན་ན་དཔེ་མི་སྲིད་དགེ་མཚན་ཆེན་པོ་རེད། ད་ཨ་ཁུ་ཚོ་ཡིན་དུས་ཨ་ཁུ་ཚོ་ཡིན་དུས་ད་དེ་ཟས་ན་ཁམས་ན་ང་ཞེ་པོ་དགའ་གི་འདུག་དེ་བཀག་ཐུབ་ཀྱི་མི་འདུག་ཟེར་དེ་འདྲས་ཀྱི་དེ་དཔེར་ན་སྤུ་གུ་ཆུང་ཆུང་ནང་བཞིན་དེ་འདྲས་ཀྱི་ཁ་ཚར་ད། ཕལ་སྐད་ད་ཐད་ཀར་ཤོད་ན་རྒྱབ་ཆུང་མ་གནང་བྱས། སོ་སོ་རང་ཉིད་ལ་སོ་སོ་སོར་གཅེས་པ་ཟེར་ཏེ། རང་ལ་གཅེས་ཀྱི་ཡོད་ན་ག་རེ་གཅེས་པ་ད་ག་ཟེར་ན་སྡུག་བསྔལ་འདོད་ཀྱི་མི་འདུག་བདེ་བ་འདོད་ཀྱི་ཚོར་བ། ད་དེ་སོ་སོ་རང་ཉིད་ལ་སོ་སོ་དེ་ལ་གཅེས་པོ་བྱས་ཏེ། རྒྱུ་མཚན་གཙོ་བོ་དེ་ག་ཟེར་ན། སོ་སོ་ལ་སྡུག་བསྔལ་སྤྲད་མཁན་གྱི་ནི་རྒྱུ་ག་རེ་རེ་ཡོད་ན་ག་ནས་རྒྱུ་ང་སྡུག་བསྔལ་རེ་དེ་བཀག་དགོས་རེད། དེ་ལ་ང་དགའ་གི་འདུག་ཟེར་སྐད་ཆ་མ་རེད། དེ་སོང་ཙང་ད་དེ་རྣམ་དཔྱོད་བེད་སྤྱོད་བཏང་བས་ན་སོ་སོ་ལ་གནོད་པ་བྱེད་མཁན་གྱི་ནི་ལས་ཀ་གང་དུ་ཅི་ཡིན་ན་ཡང་དེ་ཟས་ཡིན་ན་རེད། སྤྱོད་ལམ་ཡིན་ན་རེད། ད་གང་ཅི་གང་དུ་ཅི་ཡིན་ན་ཁོ་ཕར་བཀག་ཡ་ཁ་གཡུག་བཞག་ཡ་དེ་ཞེ་དྲག་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ད་ངས་ཀྱི་ང་མི་བླ་རྒན་གྱི་མི་ལྷན་རྒྱས་ཚང་མ་དཔེ་ད་ཤེས་ཡོན་ཅན་ཚང་མ་རེད། ཞེ་པོ་ཞེ་པོ་ངས་ཀྱི་ཞུ་ཡ་ཡིན་ན་ད་ང་རང་གི་སྨན་པ་ཡིན་པའི་ཆ་ནས་འཕྲོད་བསྟེན་གྱི་ཐོག་ནས་ཉམས་མྱོང་ཐོག་ནས་ཞུས་ན་དེ་འདྲའི་ར་བ་ཞིག་འདུག་ད་དེ་བརྙན་ཐུང་མཐའ་མ་དེ་རེད། ཕོ་བ་མེ་དྲོད་དང་འབྲེལ་བ་ཡོད་པ་དེ། ད་དེ་མིན་པའི་ཨ་ནི་མ་འོངས་པ་ལ་ཡང་ག་ལེ་ག་ལེ་ཡང་ཅིག་ན་ཚ་དམིགས་བསལ་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་པ་དེ་འདྲ་ལ་ཡང་ཨ་ནི་ཡང་ཅིག་བརྙན་ཐུང་ཆུང་ཐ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 ུང་ད་བཟོ་ཐུབ་པའི་རེ་བ་རྒྱག་གི་ཡིན། ད་དེ་ཁ་ས་ལྷན་རྒྱས་ཚོར་ངས་ད་ལྟ་བརྙན་ཐུང་འདི་ཅིག་ད་དེ་ཕལ་ཆེར་དྲུག་པ་དེ་ཡིན་པ་ཡོད་བསམ་བྱུང་། ཕོ་བའི་མེ་དྲོད་དང་འབྲེལ་བ་ཡོད། ཨ་ནི་ཁ་སང་མི་ལུས་རིན་ཆེན་སྐོར་ལ་ཅིག་བྲིས་བརྙན་ཐུང་ཞིག་བཟོས་པ་རེད། ནུ་མའི་ན་ཚ་སྐོར་ལ་ཅིག་ད་དེ་ཚོ་གཟིགས་གནང་མཁན་ཚོ་གིས་དེ་ལ་དགོས་པ་རྒྱུ་མཚན་རེ་གཟིགས་དགོས་ན་ནི་གཞན་དག་ལ་སྤེལ་གནང་རོགས་གནང་ཞུ་གི་ཡིན། ཕར་ཁྱབ་སྤེལ་གནང་རོགས་གནང་། ངས་ཀྱི་དེ་གང་བྱས་སེམས་པ་བཟང་པོའི་ཐོག་ནས་གཞན་ལ་གཞན་ཕན་ཅིག་ཕན་ན་བསམ་པའི་གི་དེ་ག་རེ་ང་རང་གི་ཀུན་སློང་བཟང་པོ་ཅིག་འཁྱེར་བ་རེད། སྦྱིན་པ་བཏང་ན་ང་སྦྱིན་པ་བཏང་ཡ་དེ་འདྲ་རྒྱུ་དང་ལོངས་སྤྱོད་དང་དེ་འདྲ་སྦྱིན་པ་བཏང་ཡ་མེད་དེ་ན་སོ་སོ་ཤེས་བསྡད་པའི་ཡོན་ཏན་ཕྲ་ལ་ཕྲན་བུ་ཉུང་ཏོག་ཙམ་ཡོད་པ་དེ་གཞན་ལ་ཏོག་ཙམ་ཕན་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་འགྲུབ་ཀྱི་ཡོད་བསམ། ང་རང་གི་ད་དེ་གཞན་ཕན་བྱས་ནས་བསམ་བློ་བཏང་ནས་དེ་བཟོ་གི་ཡོད། ཨ་ནི་ཕྲ་ལ་ཕྲན་བུའི་མི་མང་ཚོར་ཐུགས་ཕན་གསོས་ཡོད། ད་གཙོ་ཆེ་ཤོས་དེ་ནད་མ་ཡོང་གོང་དེ་སྔོན་འགོག་བྱས་ཏེ་ཞེ་པོ་ཅིག་གལ་རེད། འདི་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་གསུང་གི་རེད། སྔོན་འགོག་དེ་གལ་ཆེན་པོ་རེད་གསུང་གི་རེད་བ། འདི་ཚང་མས་ཀྱི་ཐུགས་བཞེས་གནང་རོགས་གནང་། ད་མཐའ་དོན་ད་ བརྙན་འཕྲིན་གཞུང་མ་འོངས་པའི་བརྙན་འཕྲིན་གཞན་དག་དེ་མ་བཟོས་གོང་དུ་ཨ་ནི་མི་མང་ལྷན་རྒྱས་ཚོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་དེ་སྐུ་གཟུགས་བདེ་ན་ཨ་ནི་མི་ཚེ་ལས་དོན་ཚང་མ་ལེགས་པར་འགྲུབ་ཀྱི་རེད། ཨ་ནི་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། གཟུགས་པོ་བདེ་བོ་མེད་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཆགས་ཀྱི་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད་བ། ད་ད་དོན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ང་རང་ཚོ་གི་ད་དཀའ་ངལ་དེ་བདེན་མཐའ་མྱུར་དུ་ཁ་ཚ་ད་སེལ་བ་དང་། འཛམ་བུ་གླིང་ཞི་བདེ་གནས་པ་དང་། འགྲོ་བའི་ནད་ལ་གནས་པའི་ནད་པ་ཐམས་ཅད་ནད་ཀྱི་སྡུག་བསྔལ་ལས་མྱུར་དུ་གྲོལ་བའི་གི་སྨོན་ལམ་དང་། དམིགས་བསལ་ད་ལྟ་ང་ཚོ་མྱངས་བཞིན་པའི་ནད་ཡམས་འདི་གང་ནས་མགྱོགས་ནས་མྱུར་དུ་འཛམ་བུ་གླིང་ལ་ཕར་མེད་པ་བྱས་ནས་མི་མང་ཐམས་ཅད་ཡང་སླར་ཡང་མི་ཚེ་སྐྱིད་པོ་དང་བདེ་བོ་ཡོང་ཡ་གི་སྨོན་ལམ་དང་བཅས་ནས་མཐའ་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།